སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞུ་ཞིང་བདེ་བའི་རྒྱུར་གྱུར་པ་དག་ཤེས་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས། དེ་ཡང་ཇི་སྐད་དུ། འཇམ་མགོན་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་གསུངས་པ་ནང་བཞིན། ད་རིང་རང་ཅག་ཚོས་ཐོབ་བཞིན་པའི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མིའི་ལུས་རྟེན་ཁྱད་པར་ཅན་འདི། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་དོན་ཆེ་བ་ཞིག་ཡིན་པ་རེད། དེ་འདྲས་སོང་བ་ཡིན་ཙང་། དོན་ཆེ་བ་ཙམ་དུ་མ་ཟད་པའི་རྙེད་པར་དཀའ་བ་དང་། འཇིག་སླ་བ་དང་། དེ་འདྲ་ཡིན་དུས་སྐབས་ལ་ཡ། ལུས་རྟེན་འདིའི་སྟེང་དུ། དེ་ཡང་ད་ལྟ་ཉིད་ནས། གཏན་གྱི་འདུན་མའི་སྙིང་པོ་ལེན་ཐུབ་པ་ཅིག་ངེས་པར་དུ་མ་བྱས་པ་ཡིན་ན། འཇིག་རྟེན་གྱི་བྱ་བས་ལྷོད་ནས་མི་ཚེ་ཐུང་ཟད་ལ་ཕྱིན་པ་ཡིན་ན་ཧ་ཅང་ཕངས་པོ་རེད། དེ་ཡིན་ཙང་ཚེ་འདི་སྣང་གི་ལྟོ་གོས་གཏམ་གསུམ་གྱི་བྱ་བ་དེ་ཚོ་འབྲུ་ཡི་ཤུན་པགས་སྦོ་མ་ཆེ་བ་ལྟ་བུ་མཐོང་ནས། ནང་གི་དོན་འབྲུ་རང་ལེན་པ་ལ་ཡ། ཉིན་དང་མཚན་ཀུན་ཏུ་བདག་ཆེན་པོས། རྗེ་བདག་ཆེན་པོ་རང་གིས་འདུག་སེ་ཐུགས་ཉམས་སུ་བཞེས་པ་ཡིན། ཁྱེད་རང་ཚོས་འདུག་སེ་ཉམས་ལེན་བྱེད་དགོས་རེད་གསུངས་པ་རེད། ང་ཚོས་དཔེར་ན་ཚོད་དཔག་རབ་བྱས་པ་ཡིན་ན། ད་ལྟའི་གནས་སྐབས་ལ་ཡང་ང་རང་ཚོ་མི་ཡི་ལུས་རྟེན་འདི་འདྲ་ཞིག་མ་ཐོབ་པ་བྱས་ནས། ངན་སོང་གསུམ་གྱི་སྐྱེ་གནས་ལ་འཁྱམས་བསྡད་ཡོད་པ་ཡིན་ན། གནས་སྐབས་ག་འདྲ་ཅིག་ཡོད་ས་རེད། ད་ལྟ་ང་རང་ཚོས་མཐོང་བཞིན་པའི་ངན་སོང་ནང་ནས་དུད་འགྲོའི་སྐྱེ་གནས། ད་དེ་བྱིངས་ན་གནས་པ་མ་ཡིན་པར་ཁ་འཐོར་བའི་དུད་འགྲོ། རི་དྭགས་ལ་སོགས་པ་དང་། ཁྱིམ་དུ་གསོ་བའི་ཕྱུགས་ལ་སོགས་པ་ཁྱི་ལ་སོགས་པ་དེ་ཚོ་ད་ང་རང་ཚོས་མངོན་སུམ་མཐོང་བཞིན་པ་ཞིག་རེད་བ། དེ་འདྲས་ཀྱི་ལུས་རྟེན་ཅིག་ལ་ང་ཚོ་སྐྱེས་ཡོད་པ་ཡིན་ན། ཚེ་འདིའི་མངོན་འདོད་འགྲུབ་ཡ་ཙམ་ཅིག་ད་ལུས་རྟེན་དེ་ཚོ་གིས་བྱེད་ཐུབ་ཀྱི་ཡོད་རེད་དེ། ཚེ་འདིའི་མངོན་འདོད། ཞེས་པའི་ལབ་པའི་སྐབས་ལ་ཡང་། ལྟོ་གྲོད་ཁོག་གང་བཙལ་ཡག་དང་། གཟུགས་པོ་མ་ཆགས་ཟེར་བྱས་ཚང་ནང་འཛུལ་ཡག་སྤུ་གུ་གསོ་སྐྱོང་བྱེད་ཡག་དེ་འདྲའི་གི་བྱ་བ་ཙམ་གྱིས་དུད་འགྲོ་ཚོས་བྱེད་ཐུབ་པ་རེད་མ་གཏོགས། དེ་ལས་གཞན་པའི་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ལ་ཕན་པའི་བྱ་བ་གང་ཡང་དུད་འགྲོའི་སྐྱེ་གནས་སུ་གཏོགས་པ་དེ་ཚོས་བྱེད་ཐུབ་ཀྱི་མི་འདུག་ཨང་། བསླབ་པ་ཡིན་ནའི་ཤེས་ཡ་ཡོད་མ་རེད། ཁོ་རང་ཚོ་བསམ་བློ་འཁོར་ཡ་གང་ཡང་ཡོད་མ་རེད། ད་དུད་འགྲོའི་སྐྱེ་གནས་དེ་ངན་སོང་གི་ནང་ནས་ཕྲན་བུའི་སྡུག་བསྔལ་ཆུང་བ་དང་། ཅིག་གི་རང་དབང་རབ་ཕྲན་བུ་ཡོད་པའི་སྐྱེ་གནས་ཅིག་རེད་པ། ད་དེ་ལས་སྐྱོ་བ་ཅིག་གིས་ཡི་དྭགས་དང་དམྱལ་བ་ལ་སོགས་པ་དེ་འདྲ་ལ་སྐྱེས་ཡོད་པ་ཡིན་ན། དུས་རྒྱུན་དུ་སྡུག་བསྔལ་འབའ་ཞིག་གིས་མནར་ནས་འགྲོ་བ་མ་གཏོགས་པའི་བདེ་བའི་གོ་སྐབས་ཅུང་ཟད་ཅིག་མེད་དུས་སྐབས་ལ། ཚེ་འདིའི་མངོན་འདོད་ཙམ་སྒྲུབ་པ་ལ་ཡང་བསམ་བློ་འཁོར་ཡག་གི་ནུས་པ་མེད་དུས་སྐབས་ལ་ཡ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་མངོན་འདོད་སྒྲུབ་ཡག་གི་ལས་ལ་ཞུགས་མི་ཐུབ་པ་དེ་ད་མིག་མཐོང་ལག་ཟིན་ལྟ་བུ་རེད་པ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ང་རང་ཚོས་ད་ལྟ་ཡོད་བཞིན་པའི་དལ་འབྱོར་གྱི་རྟེན་བཟང་འདི་རྩ་ཆེན་པོ་ཡིན་པ། དོན་དག་ཆེན་པོ་ཡིན་པ། ཆུད་ཟོས་ལ་ཕྱིན་ན་ཞེ་དྲག་གི་ཕངས་པོ་ཡིན་པ་དེ་ང་ཚོས་ཤེས་དགོས་ཡ་ཅིག་རེད། ད་ལྟ་ང་ཚོས་སྤྱིར་བཏང་བསམ་བློའི་ནང་ལ་ཡ། ངའི་ལུས་རྟེན་འདི་ཡག་པོ་ཅིག་ཡིན་བསམ་པ་ར་ཅིག་སྣང་བ་ཙམ་ཅིག་ཡོད་རེད་དེ། ཡིན་ནའི་འདི་ཇི་ཙམ་གྱིས་ལུས་རྟེན་རྩ་ཆེན་པོ་ཡིན་པ་དང་། འདི་ཆུད་ཟོས་ཕྱིན་པ་ཡིན་ན་གི་ག་ཚད་ཀྱིས་ཕངས་པོ་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་པ་ཡིན་ནའི་དེ། དངོས་གནས་ཀྱི་ད་གཏིང་ཟབ་པོའི་ངང་ནས་བསམ་བློའི་ནང་ལ་དེ་ཚོར་བ་ར་བ་དེ་གས་མེད་པ་རེད། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་ཕངས་པའང་གཞན་མེད་དོ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་དེ་དངོས་གནས་རེད་པ། ད་ལུས་རྟེན་འདི་འདྲ་ཅིག་ཐོབ་ནས། དགེ་བའི་བྱ་བ་ཚད་ལྡན་པ་ཞིག་བསགས། མ་མཐའ་ལ་ཡང་ཕྱི་མ་ངན་སོང་དུ་མི་འགྲོ་བའི་ཡིད་བརྟན་རྙེད་པ་ཞིག་མ་བྱུང་བ་ཡིན་ན། ད་འདི་ལས་རང་གིས་རང་བསླུས་པ་གཞན་མེད་པ་ཞིག་དང་། འདི་ལས་ཕངས་པ་གཞན་མེད་པ་ཞིག་རེད། ཡིད་བཞིན་གྱི་ནོར་ལས་ལྷག་ཚུལ་ག་རེ་རེད་ཟེར་ན། ཡིད་བཞིན་གྱི་ནོར་བུ་བརྒྱ་ཕྲག་ཁ་ཤས་ཅིག་ཡོད་པ་ཡིན་ན་ཡང་། དེ་ཡིས་ཚེ་འདི་སྣང་གི་ལྟོ་གོས་གཏམ་གསུམ་གྱི་དཔལ་འབྱོར་ཅིག་བསྐྲུན་ཐུབ་ཀྱི་ཡོད་རེད་མ་གཏོགས་པས། སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བ་ཙམ་ཡང་ཡིད་བཞིན་གྱི་ནོར་བུ་ལ་བརྟེན་ནས་འགྲུབ་ཐུབ་ཡ་མེད་པ་རེད། ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཡག་གི་སྐྱེས་བུའི་འདོད་དོན་ཆུང་ཤོས་དེ་ག་རེ་རེད་ཟེར་ན། ཕྱི་མ་མངོན་མཐོའི་གོ་འཕང་སྒྲུབ་ཡག་དེ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་ནས་ནམ་རྒྱུན་ང་ཚོས་བཤད་བསྡད་ཡག་དེ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་སྐྱེས་བུའི་ནང་ནས་བློ་ཡི་ནུས་པ་ཆུང་ཤོས། ཤེས་རབ་བརྩོན་འགྲུས་ཆུང་ཤོས་དེ་བྱ་བའི་རིམ་པ་ག་རེ་ཅིག་ཡོད་རེད་ཟེར་ན། ད་ཕྱི་མ་ངན་སོང་དུ་མི་འགྲོ་བ་བྱེད་ཡ་ཙམ་ཅིག་རེད། ཡིན་ན་ཡང་དེ་ཡིས་ང་ཚོའི་ལུས་རྟེན་འདི་ཡི་ནུས་པ་ཡོངས་རྫོགས་བེད་སྤྱོད་ཀྱི་ཡོད་རེད་པས་ཟེར་ན། དེའི་ནུས་པ་ཡོངས་རྫོགས་བེད་སྤྱོད་ཀྱི་ཡོད་མ་རེད། དེའི་ནུས་པའི་ནང་ནས་ཆུང་ཤོས་ཅིག་རེད། ལུས་རྟེན་འདིའི་སྟེང་ནས་འཁོར་བ་ལ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས། ལས་དང་ཉོན་མོངས་པའི་འཆིང་བ་ཐམས་ཅད་གྲོལ་བྱས། འཁོར་བ་ལས་ཐར་བའི་ཐར་པ་ཉན་རང་དགྲ་བཅོམ་པའི་གོ་འཕང་ཅིག་སྒྲུབ་ཀྱི་ཡིན་ན་ཡང་། ལས་སླ་པོ་ཅིག་གི་ཐོག་ནས་སྒྲུབ་ཐུབ་ཡ། སྟོན་པ་འཇིག་རྟེན་བྱོན་པའི་སྐབས་ལ་ཡ། རྒྱུད་སྨིན་པའི་གང་ཟག་དེ་ཚོ། སངས་རྒྱས་ཀྱི་ཆོས་ཚིགས་སུ་བཅད་པ་བཞི་ཙམ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཞེས་པ་ལྟ་བུ་དེ་འདྲའི་གི་ཆོས་ཚིགས་སུ་བཅད་པ་བཞི་ཙམ་ཉན་པ་ལ་བརྟེན་ནས་ཡང་། ད་གའི་སྟན་ཐོག་གཅིག་ལ་ཡ། རང་ཉིད་འཁོར་བའི་གནས་སུ་སླར་མི་སྐྱེ་བའི་རྒྱུ་ཅན་དུ་བྱས་ནས། དགྲ་བཅོམ་པའི་གོ་འཕང་ཐོབ་པ་ཇི་སྙེད་བྱུང་བསྡད་ཀྱི་འདུག་ཨ། ད་དེ་ཡི་ལུས་རྟེན་འདིས་སྒྲུབ་ནུས་པའི་བྱ་བ་ཅིག་རེད། དེ་ལས་ཀྱང་ཧ་ཅང་གི་རླབས་ཆེ་བ། ཉན་རང་དགྲ་བཅོམ་པ་རྣམས་ཀྱིས་ཀྱང་སྨོད་པའི་ཡུལ་དུ་བྱེད་ཡ་ཙམ་ལ་ཡང་ཞེད་སྣང་སྐྱེ་ཡག་གི། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཀྱི་ཡིན་ན་ཡང་ལུས་རྟེན་འདིའི་སྟེང་ནས། སངས་རྒྱས་ཀྱི་གོ་འཕང་ལུས་རྟེན་འདིའི་སྟེང་ནས་སྒྲུབ་ཐུབ་པ་ཙམ་དུ་མ་ཟད་པས། ང་རང་ཚོས་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་དང་མཇལ་ནས་ཟབ་མོ་སྔགས་ཀྱི་ལམ་གྱི་ལམ་དུ་ཞུགས་པ་ཡིན་ན་ཡང་ཞུགས་ཡག་གོ་ཡོད་པ་ཡིན་ཙང་། ཚེ་གཅིག་ལུས་གཅིག་དེའི་ནང་ནས་ཀྱང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡ་ཟུང་འཇུག་རྡོ་རྗེ་འཆང་གོ་འཕང་སྒྲུབ་ནུས་ཡག་གི་ནུས་པ་ཅིག་ང་ཚོའི་ལུས་རྟེན་འདི་ལ་ཡོད་རེད། དེ་འདྲ་ཡིན་ཙང་ཡིད་བཞིན་ནོར་ལས་ལྷག་པ་དེ་བཤད་མི་དགོས་རེད། དེ་ལྟ་བུའི་ཡིད་བཞིན་ནོར་ལས་ལྷག་པའི་དལ་བའི་རྟེན་བཟང་འདི་ཡང་ནས་ཡང་དུ་རྙེད་ཡག་གི་གོ་སྐབས་ཅིག་ཡོད་པ་ཡིན་ན། ཡང་ད་རེས་མ་བྱུང་བ་ཡིན་ནའི་རྗེས་མ་རེ་བ་རྒྱག་ཡག་རེ་ཅིག་ཡོད་རེད་བ། འོ་དེ་འདྲས་མ་ཡིན་པ་བྱས་ནས་རྙེད་དཀའ་གསུངས་པ་རེད། རྙེད་དཀའ་བ་དེ་ག་རེ་རེད་ཟེར་ན། རྒྱུ་སྒྲུབ་དཀའ་བ་དེ་རེད། རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། ངོ་བོའི་སྒོ་ནས་རྙེད་པར་དཀའ་བ། དཔེ་ཡི་སྒོ་ནས་རྙེད་པར་དཀའ་བ་ཟེར་ནས་རྣམ་འགྲེལ་ནང་ད་ས་བཅད་མང་པོ་ཕྱེ་ནས་གསུང་གི་འདུག་ཨང་། དེ་ནང་ནས་གཙོ་བོ་རབ་དེ་ག་རེ་རེད་ཟེར་ན། མི་ཡི་ལུས་ཕལ་པ་ཙམ་ཅིག་རྙེད་པ་ལ་ཡང་། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། སྦྱིན་སོགས་ཕ་རོལ་ཕྱིན་པའི་གྲོགས་བྱེད་པ་ལ་སོགས་པ་རྒྱུ་ཚོགས་མང་པོ་ཅིག་འཛོམས་དགོས་ཀྱི་ཡོད་རེད། ད་ད་ལྟ་ང་རང་ཚོ་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་ཙང་། ད་ལྟའི་གནས་སྐབས་འདི་ལ་ཡང་། དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་། རང་གི་ངོས་ནས་ཀྱང་བླང་དོར་འབྱེད་པའི་གྱི་ནུས་པ་ཕྲན་བུ་ཡོད་པའི་སྐབས་འདི་ལ། སོ་སོའི་ནམ་ཞག་རྒྱུན་གྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་ཞིབ་འཇུག་ཡག་པོ་ཞིག་བྱས་པ་ཡིན་ན། ཨ་ནི་དངོས་གནས་སྐྱེ་བ་ཕྱི་མ་དལ་འབྱོར་གྱི་མི་ལུས་རྣམ་པར་དག་པ་ཞིག་ཐོབ་ཡག་གི་རྒྱུ་ཕུན་སུམ་ཚོགས་པ་ཅིག་ང་རང་ཚོའི་རྒྱུད་ལ་འདུག་དང་མི་འདུག་དེ་ལས་གཞན་པའི་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་སུ་འགྲོ་ཡག་གི་རྒྱུ་ག་ཚོད་ང་ཚོའི་རྒྱུད་ལ་འདུག་འདུག་ཟེར་ནས་ཞིབ་འཇུག་ཡག་པོ་ཞིག་བྱས་པ་ཡིན་ན། རྒྱུ་འབྲས་ཀྱི་རྣམ་གཞག་མི་འཆོལ་བ་ཡིན་ཙང་། ཨ་ནི་ངེས་པར་དུ་རྟོགས་ཐུབ་ཡག་ཅིག་རེད། རྙེད་དཀའ། རྙེད་དཀའ་བ་ཙམ་དུ་མ་ཟད་པས་ད་ལྟ་ང་རང་ཚོ་ལ་ཡོད་བཞིན་པའི་ལུས་རྟེན་འདི་ཤིན་ཏུ་འཇིག་པར་སླ་བ་རེད། སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་དང་། ཁྱད་པར་དུ་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ་ཟེར་ནས། འཆི་བ་མི་རྟག་པ་ཟེར་ཡ་དེ་ལ། ཐུན་མོང་མ་ཡིན་པའི་སྐྱོན་རབ་གཉིས་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན། འཆི་བར་ངེས་པ་རེད། སྐྱེ་བ་ལེན་ཕྱིན་ཆད་ལ་ཡ། ལོ་རིང་ཐུང་ག་འདྲ་ཞིག་བསྡད་པ་ཡིན་ན་ཡང་། མཐའ་མ་དེ་ཤི་རྒྱུ་རེད་མ་གཏོགས་མ་ཤི་བར་བསྡད་པ་ཅིག་འཇིག་རྟེན་ནང་ལ་མི་སྲིད་པ་རེད། སྤྱིར་བཏང་ནས། རྒྱུ་དང་རྐྱེན་གྱིས་འདུས་བྱས་པའི་དངོས་པོ་ཅིག་ཡིན་ཕྱིན་ཆད་ལ་ཡ། མཐའ་མ་དེ་འཇིག་པའི་ཆོས་ཅན་ཡིན་པ་དེ་དངོས་པོ་ཁོ་རང་གི་རང་བཞིན་རེད། དེ་ཡིན་ཙང་འཆི་བ་དེ་ཤིན་ཏུ་ནས་ཀྱང་ངེས་པ་རེད། 100%། ཡིན་ན་ཡང་དེ་དང་ཆབས་ཅིག་ཏུ་ནམ་འཆི་ལ་ངེས་པ་རྩ་བ་ནས་མེད་པ་རེད། ག་དུས་ཤི་གི་རེད་ཟེར་ལབ་པ་ཡིན་ན་འདི་དུས་ཤི་གི་རེད་ཟེར་ཡ་རེད་པ་ཅིག་གིས་དུས་ངེས་པ་ཅིག་གཏན་ནས་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་ཆ་མེད་པས། སང་ཉིན་སྔ་ལ་སླེབས་གྲབས་ཡོད་འགྲོ། འཇིག་རྟེན་ཕྱི་མ་དེ་སྔ་ལ་སླེབས་གྲབས་ཡོད་འགྲོ་ཆ་མ་རྟོགས་པ་རེད། དེ་འདྲ་ཡིན་ཙང་། ཆོས་ཅིག་སྒྲུབ་པ་ཡིན་ན་ཡང་། སང་བྱ་གནངས་བྱ་ངང་ལ་མ་སླེབས་པ་བྱས་ནས་ད་ལྟ་ཉིད་ནས་སྒྲུབ་ཐུབ་པ་ཅིག་མ་བྱུང་ན་མི་ཡོང་བ་རེད། དེ་བར་སྨན་དུ་སྒྲོལ་ཞིང་ཞིང་། དཀོན་མཆོག་གསུམ་གྱི་བྱིན་རླབས་ཆེན་མོ་ཤོག། འོ་འདུག་ཟེར་ནས། ནམ་འཆི་ལ་ངེས་པ་མེད་པ་ཡིན་ཙང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་བྱ་བ་ག་འདྲས་བྱས་པ་ཡིན་ན་ཡང་། སྐྱེས་བུ་ཆུང་འབྲིང་ཆེ་གསུམ་ག་འདྲས་ཅིག་གི་ལམ་ཞུགས་པ་ཡིན་ན་ཡང་། དེ་སང་བྱ་གནངས་བྱ་ངང་ལ་མ་སླེབས་པ་བྱས་ནས། འཕྲལ་མ་ཉིད་དུ་ཉམས་སུ་ལེན་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲས་ཅིག་མ་བྱུང་བ་ཡིན་ན། དཔེར་ན། ད་ལྟའི་གནས་སྐབས་རབ་ཅིག་ལ་ཡ། འཆི་བ་སླེབས་པ་ཡིན་ན། ང་རང་ཚོའི་སྐྱེ་བ་ཕྱི་མའི་འགྲོ་བ་དེ་ག་འདྲས་བྱས་འགྲོ་ས་རེད། དེ་མོ་མ་ལ་ཡ་མོ་རྒྱབ་དགོས་ཡ་དང་། རྩིས་པ་རྩ་ནས་རྩིས་རྒྱབ་དགོས་ཡ་དེ་འདྲ་སྐད་ཡོད་མ་རེད་པ། སངས་རྒྱས་ཀྱི་བསླུ་བ་མེད་པའི་ལུང་གི་ནང་ལ། མི་དགེ་བ་ལས་ངན་འགྲོ་ལ་འགྲོ་ཡ་དང་། དགེ་བ་ལས་བདེ་འགྲོ་འགྲོ་ཡ། དགེ་སྡིག་གི་བླང་དོར་ལ་བརྟེན་ནས་འབྲས་བུ་བདེ་བ་དང་སྡུག་བསྔལ་ཡོང་ཡ་དེ་བསླུ་བ་མེད་པ་དེ་གསུངས་པ་ཙམ་དུ་མ་ཟད་པའི། མངོན་སུམ་དང་དངོས་སྟོབས་རིགས་པའི་ལམ་ནས་སྒྲུབ་ཐུབ་ཡ་ཅིག་རེད། དེ་འདྲ་སོང་བ་ཡིན་ཙང་ངེས་པར་དུ་བཀའ་གདམས་གོང་མ་ཚོས་ཡང་ཡང་གསུངས་པ་ནང་བཞིན། བདག་གཅེས་བདག་སྙིང་མ་ཤེས་ན། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་། ལུས་གཅེས་ལུས་སྙིང་མ་ཤེས་ན། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་ཟེར་ནས་གསུང་གི་འདུག་ཨ། ཨ་འདུག་སེ་རེད། དུས་ཚོད་ཐུང་ཐུང་ཅིག་གི་ནང་ལ་མ་གཏོགས་བསྡད་ཡག་གོ་སྐབས་མེད་པ་ཡིན་ན། སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བ་ཅིག་གི་ཐབས་ལམ་ཅིག་ངེས་པར་དུ་སྒྲུབ་ཐུབ་ཡག་ཅིག་རེད། ཞིང་གི་མཐུ་ལ་བརྟེན་ནས་རེད། ག་འདྲས་ཕྱིན་པ་ཡིན་ནའི། སྔར་བསགས་པའི་སྡིག་པ་ཡིན་ན་ཡང་བཤགས་ནས་དག་ཡག་ཡོད་རེད། འབད་པ་ཆུང་ངུའི་ཐོག་ནས་རླབས་པོ་ཆེའི་ཚོགས། བསོད་ནམས་ཀྱི་ཚོགས་ལ་སོགས་པ་དེ་འདྲས་བསགས་ཐུབ་ཡག་གི་ཐབས་ལམ་ཡོད་རེད། དེ་འདྲས་ཡིན་ཙང་ནི་ངེས་པར་དུ་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་། སྐྱེ་བ་ཕྱི་མ་ངན་སོང་དུ་མ་ལྟུང་བ་བྱས་ནས། བདེ་འགྲོ་ལྷ་དང་མིའི་གོ་འཕང་རེ་ཅིག་ཐོབ་པ་ཡིན་ན་ཡང་། དེ་ཡིས་སྡུག་བསྔལ་གྱི་མཐའ་ལ་ཕྱིན་པ་རེད་པས་ཟེར་ན་སྡུག་བསྔལ་གྱི་མཐའ་ལ་ཕྱིན་པ་སྐད་མ་རེད། གནས་སྐབས་གཅིག་ལ་བདེ་འགྲོའི་ལྷ་དང་མི་ཡི་ལུས་རྟེན་གྱི་བདེ་བ་རེ་མྱོང་བ་ཡིན་ན་ཡང་། ཡང་བསྐྱར་ལས་དང་ཉོན་མོངས་པའི་དབང་གིས་ལས་ངན་པ་བསགས་ནས་བསྐྱར་དུ་ངན་འགྲོ་ལ་ཡང་འགྲོ་དགོས་ཡ་དེ་ད་ཕལ་ཆེར་གཏན་འཁེལ་བ་རེད། སངས་རྒྱས་ཀྱིས་བདེ་འགྲོ་ནས་ངན་འགྲོར་འགྲོ་བ་དང་། ངན་འགྲོ་ནས་ངན་འགྲོར་འགྲོ་བ་ནི་ས་ཡི་རྡུལ་ལྟ་བུ་ཡིན་གསུངས་རེད། སྐྱེ་བོ་ཕལ་ཆེ་བ་ངན་འགྲོ་ནས་ངན་འགྲོར་འགྲོ་གི་ཡོད་རེད། ངན་འགྲོ་ནས་ངན་འགྲོར་འགྲོ་བ་དེ་ག་རེ་བྱས་པ་རེད་ཟེར་ན། ངན་སོང་སྐྱེ་བའི་གནས་སྐབས་སུ་ཡང་། དགེ་བའི་བྱ་བ་བྱེད་ཡ་གོ་སྐབས་ཕོངས་པ་རེད་མ་གཏོགས། མི་དགེ་བའི་བྱ་བ་བྱེད་ཡ་གོ་སྐབས་ཕོངས་ཀྱི་ཡོད་མ་རེད། ལས་ངན་པ་བསགས་ཡ་ལ་ཡ་ ཉོན་མོངས་པའི་བསྐུལ་མ་དེ་མ་སྤངས་པ་ཡིན་དུས་སྐབས་ལ་ཡ། ཇི་སྲིད་ཀྱི་བར་དུ་ཉོན་མོངས་མ་སྤངས་པ་དེ་སྲིད་དུ། ཆགས་སྡང་གིས་ཀུན་ནས་བསླངས་པའི་མི་དགེ་བའི་ལས་ག་དུས་ཡིན་ནའི་བསགས་ཆོག་ཆོག་ཅིག་ཡོད་རེད། ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་འདི་ཚོ་ལ་ཡང་མི་དགེ་བའི་ལས་གསོག་ཡག་གི་རྒྱུ་རྐྱེན་གང་ག་ཚང་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ངན་འགྲོ་ནས་ངན་འགྲོར་འགྲོ་བ། ངན་སོང་ནས་གཅིག་ནས་ངན་སོང་གཅིག་ཏུ་བརྒྱུད་ནས་འགྲོ་བ་དེ་འདྲའི་ད་འགྲོ་བ་མང་ཤོས་དེ་རེད། ད་དེ་ནས་བདེ་འགྲོ་ནས་ངན་འགྲོ་བ་དེ་མང་པོ་རེད། ངན་འགྲོ་ནས་ངན་འགྲོ་འགྲོ་བ་དང་བདེ་འགྲོ་ནས་ངན་འགྲོ་འགྲོ་བ་དེ་ས་ཆེན་པོའི་རྡུལ་ལྟ་བུ་ཡིན། ས་གཞི་གང་ན་ཡོད་པའི་རྡུལ་ནང་བཞིན་གྲངས་མེད་པ་ཅིག་རེད། ངན་འགྲོ་ནས་བདེ་འགྲོར་འགྲོ་བ་དང་བདེ་འགྲོ་ནས་བདེ་འགྲོར་འགྲོ་བ་ནི་དེ་བཞིན་གཤེགས་པའི་ཕྱག་སེན་གྱི་རྩེ་མོ་ལ་ཡོད་པའི་རྡུལ་དང་འདྲ་བ་ཡིན། སངས་རྒྱས་ཀྱི་ཕྱག་གི་རྩེ་མོ་ལ་བཞག་པའི་རྡུལ་དང་ཙམ་གྱིས་མ་གཏོགས་ཡོད་མ་རེད་གསུངས་པ་རེད། འོ་དེ་འདྲ་ཡིན་དུས་ག་ལ་ཡང་ངེས་པར་དུ། ལར་ནས་བདེ་འགྲོའི་གནས་སྐབས་ལ་ཡང་སྡུག་བསྔལ་དང་བྲལ་བ་ཅིག་གང་མ་རེད་བ། ལྷ་དང་མི་ཡི་གོ་འཕང་ཐོབ་པ་ཡིན་ན་ཡང་། འཆི་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཚོ་དེ་བདེ་འགྲོ་ཐམས་ཅད་ལ་ཡོད་བསྡད་པ་ཅིག་རེད། དེ་ནང་བཞིན་དེ་ནས་སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་བྲལ་བའི་སྡུག་བསྔལ། བསྡུ་བའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མདོར་ན་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་བའོ་ཟེར་ནས་སྡོམ་རྒྱབ་དུས་སྐབས་ལ། གང་ལྟར་ལས་དང་ཉོན་མོངས་པས་འཕངས་པའི་ཟག་བཅས་ཀྱི་ཕུང་པོ་འདི་ཡོད་པ་དེ་སྲིད་ཀྱི་རིང་ལ་ཡང་། སྐྱེ་རྒ་ན་འཆིས་མཚོན་པའི་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་པོ་གང་ཡང་རུང་བ་ཅིག་གིས་མནར་བའི་གོ་སྐབས་ཤིག་མ་གཏོགས་མེད་པ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་ལས་གཏན་དུ་ཐར་བ་ཅིག་འདོད་པ་ཡིན་ན་ནི། ཨ་ནི་ངེས་པར་དུ་འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་ཅིག་ཐོབ་ཡག་གི་ཐབས་ཤིག་བྱེད་དགོས་པ་རེད། འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་ཟེར་ཡ་དེ་ག་འདྲས་བྱས་ནས་ཐོབ་ཡག་ཡོད་རེད་ཟེར་བྱས་པ་ཡིན་ན། འཁོར་བའི་རྩ་བ་དེ་ང་རང་ཚོའི་རྒྱུད་ཀྱི་འཇིག་ལྟའམ་བདག་འཛིན་མ་རིག་པ་དེ་རེད། བདག་མེད་པ་ལ་བདག་ཏུ་འཁྲུལ་བའི་བདག་འཛིན་མ་རིག་པ་དེའི་དབང་གིས་ཉོན་མོངས་པ་སྐྱེས། དེའི་དབང་གིས་ལས་བསགས་ནས་ནི་འཁོར་བ་མཐའ་མེད་པ་ཅིག་ལ་ཡ། ཐོག་མ་མེད་པ་ནས་ད་ལྟ་བར་དུ་ནི་འཁོར་ཡོང་བ་རེད། ད་ལྟ་ཡང་བདག་འཛིན་མ་རིག་པ་འདིའི་གཉེན་པོ་ཅིག་མ་བསྟེན་པ་ཡིན་ན་མཐའ་མེད་པ་ཅིག་ནས་འཁོར་ནས་འགྲོ་ཡ་རེད། འོ་དེ་འདྲ་ཡིན་ཙང་དེ་འདྲ་བའི་བདག་འཛིན་མ་རིག་པ་བཅོམ་པའི་དངོས་གཉེན་དེ་ལ་ཡང་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་པ་རེད། བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་སེམས་ལས་སུ་རུང་བ་ཅིག་དགོས་ཡིན་ཙང་། ཏིང་ངེ་འཛིན་གྱི་བསླབ་པ་དེ་སྐྱེ་དགོས་པ་རེད། སེམས་ལས་སུ་རུང་བའི་ཏིང་ངེ་འཛིན་གྱི་བསླབ་པ་སྐྱེ་བར་བྱེད་པ་ལ་དེའི་མཐུན་རྐྱེན་རབ་དེ། ཕྱི་རོལ་གྱི་གཡེང་བ་རགས་པ་ལས་ལྡོག་པའི་ལུས་ངག་གི་མི་དགེ་བ་རགས་པ་ལས་ལྡོག་པའི་ཚུལ་ཁྲིམས་ཀྱི་ཕུང་པོ་དེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་དང་ལྷག་པའི་སེམས་ཀྱི་བསླབ་པ་དང་ལྷག་པའི་ཤེས་རབ་ཀྱི་བསླབ་པ་ལ་བསླབས་ནས་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་ཡིན་ན་ཡང་ལུས་རྟེན་འདིའི་སྟེང་ནས་བྱེད་ཐུབ་ཡག་ཅིག་རེད། ད་དེ་འདྲ་བའི་ཐར་པའི་གོ་འཕང་ཅིག་གལ་སྲིད་ཐོབ་པའི་དབང་དུ་བཏང་པ་ཡིན་ན་ཡང་། རང་ཉིད་གཅིག་པུ་འཁོར་བ་ལས་གྲོལ་ནས་ཐར་པའི་གོ་འཕང་ཐོབ་པ་ཙམ་གྱིས་ཕན་ཐོགས་གང་ཡང་ཡོད་མ་རེད། ཐོག་མ་མེད་པ་ནས་རང་གི་མ་མ་བྱས་པ་མེད་པ་དང་། མ་མ་བྱས་པའི་གནས་སྐབས་སུ་ཡང་། སྒོ་ཐམས་ཅད་ནས་རང་ལ་དྲིན་གྱིས་བསྐྱངས་པའི་མ་རྒན་སེམས་ཅན་ཐམས་ཅད་དེ་སྡུག་བསྔལ་གྱི་གནས་སུ་བཞག་ནས་རང་ཉིད་གཅིག་པུ་སྡུག་བསྔལ་ལས་ཐར་བའི་ཐབས་ཤེས་ཅིག་བསྒྲུབས་པ་ཡིན་ན། སེམས་ཅན་གྱི་དོན་སྒྲུབ་ཡག་གི་བློ་ཡི་ནུས་པས་མ་འདང་པ་ཡིན་ན། ད་དེ་སྐྱེས་བུ་དེ་བས་མ་རབས་དང་ཐ་ཆད་ཀྱི་སྐྱེས་བུ་ཅིག་ལ་འགྲོ་ཡག་སོང་བ་ཡིན་ཙང་། ངེས་པར་དུ་སེམས་ཐམས་ཅད་ཀྱི་དོན་དུ་སྒྲུབ་ཡག་གི། སེམས་ཅན་ཐམས་ཅད་ལ་ཡ་ད་ལྟ་ཕན་ཆད་འཁོར་བ་ཐོག་མེད་པ་ནས་ད་ལྟ་བར་དུ་སེམས་ཅན་གྱིས་རང་ལ་བསྐྱངས་པའི་དྲིན་དེ་བྱས་ཏེ་གསབ་ཡག་གི་ཆེད་དུ་གཞན་དོན་གྱི་སྒྲུབ་དགོས། གཞན་དོན་ཡོངས་སུ་རྫོགས་པར་སྒྲུབ་པ་ལ་ཡ། གཞན་གྱི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་། འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ཅིག་མེད་པ་ཡིན་ན། སེམས་ཅན་གཅིག་གི་དོན་ཡང་རྫོགས་པར་བྱེད་མི་ནུས་ན། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ནུས་པ་ག་ལ་ཡོང་། དེ་འདྲ་ཡིན་ཙང་སེམས་ཅན་གྱི་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ངེས་པར་དུ་ཐོབ་པར་བྱེད་དགོས་འདུག་བསམ་པས། ད་སྐྱེས་བུ་ཆེན་པོའི་ ལམ་གྱི་རིམ་པ་ལ་བློ་སྦྱང་ཡ་དེ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་དེ་འདུག་སེ་ཡིན་པ་རེད། བྱ་བ་གཞན་པ་དེ་ཚོ་ཚང་མ་ལ་སྦུན་པ་འཕྱར་བ་ལྟ་བུ་རྟོགས་ནས་ཉིན་མཚན་ཀུན་ཏུ་སྙིང་པོ་ལེན་ཡག་གི་སྙིང་པོའི་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། གཞན་དོན་མཐར་ཕྱིན་པ་སྒྲུབ་ཡག་དེ་རེད། གཞན་དོན་མཐར་ཕྱིན་པ་སྒྲུབ་པའི་ཡན་ལག་ཏུ་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་ཟེར་ཡག་དེ། བྱང་ཆུབ་སེམས་དཔའི་བསྒྲུབ་བྱའི་གཙོ་བོའམ་དམིགས་ཡུལ་མཐར་ཐུག་པ་དེ་རེག་གི་ཡོད་མ་རེད། དཔེར་ན་རང་དོན་དོན་གཉེར་གྱི་བློ་དང་ཆབས་ཅིག་ཏུ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་ཡིན་ན་དེ་སྒྲུབ་ཡ་ཡོད་མ་རེད་ལ། དེ་འདྲ་བའི་བློ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་ལབ་གི་མ་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་ཟེར་ནས་མ་གསུངས་པ་དེ་ལ་རྒྱུ་མཚན་ཞེ་དྲག་ཡོད་རེད། སྤྱིར་བཏང་། སེམས་བསྐྱེད་ཀྱི་མཉམ་དུ་ལ་འགྲོ་མཁན་གྱི་འདུན་པ་གཉིས་ལྡན་ཟེར་ཡ་དང་ལ། གཞན་དོན་འདུན་པ་བྱང་ཆུབ་གཉིས་འདུན་པ་གཉིས་ཆ་ཡོད་རེད་དེ། ཡིན་ན་ཡང་རྗེ་བཙུན་བྱམས་པ་མགོན་པོས་སེམས་བསྐྱེད་ཀྱི་མཚན་ཉིད་གསུངས་པའི་སྐབས་ལ་ཡང་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུངས་ཡ་དེ། གང་ལྟར་བྱང་ཆུབ་སེམས་དཔའི་ཕུགས་ཀྱི་དམིགས་ཡུལ་འམ་བསྒྲུབ་བྱ་གཙོ་བོ་དེ། གཞན་དོན་འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་དེ་རེད། གཞན་དོན་སྒྲུབ་པ་ལ་ཡང་འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ཅིག་དགོས་ཀྱི་ཡོད་རེད། བྱས་ཙང་གཞན་དོན་སྒྲུབ་པའི་ཡན་ལག་ཏུ་བྱང་ཆུབ་དོན་གཉེར་དེ་སླེབས་ཡོང་རེད། འོ་དེ་འདྲ་ཡིན་ཙང་དེ་འདྲ་བའི་བྱང་ཆུབ་དོན་གཉེར་གྱི་འདུན་པས་ཀུན་ནས་དྲངས་པའི། དེ་ནས་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་ཀྱི་རེད། ཐེག་པ་ཆེན་པོའི་ལམ་དུ་ཞུགས་པ་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་བློ་སྦྱོང་ཡ་དེ། འོ་དེ་ནང་ནས་ཐུག་བསྡད་ཡོད་རེད། དེ་འདྲས་སོང་བ་ཡིན་ཙང་ངེས་པར་དུ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ལ་འབད་དགོས་ཡ་དེ། དལ་བའི་རྟེན་བཟང་འདི་ལྟ་བུ་ཅིག་གི་སྟེང་ནས་སྙིང་པོ་ལེན་པ་ཡིན་ན། ད་སྙིང་པོ་ལེན་ཡག་གི་ཐབས་མཆོག་ཏུ་གྱུར་པ་ཟེར་ནས་མི་འདུག་སྙིང་པོ་ལེན་ཡག་གི་དོན་མཆོག་ཏུ་གྱུར་པ་དེ་ལས་ལྷག་པའི་ད་མེད་པ་ཞིག་འདུག་ས་རེད། དེ་ཡིན་ཙང་ང་རང་ད་ལྟ་ཇི་ཙམ་ནུས་པ་ཡོད་པ་དེ་ཙམ་གྱི་ནུས་པ་ཐམས་ཅད་བེད་སྤྱོད་བཏང་ནས་དོན་ཆེ་ཤོས་དེ་ལེན་དགོས་ཡ་དེ་གལ་ཆེན་པོ་རེད། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲ་བའི་དོན་ཆེ་ཤོས་དེ་ལེན་པ་དེ་ལ་ཡང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བྱས་ཏེ་རིམ་པས་བློ་སྦྱངས་ནས་འགྲོ་བ་མ་གཏོགས། སངས་རྒྱས་ཀྱི་གོ་འཕང་དེ་ཐོད་རྒལ་གྱི་ཚུལ་དུ། འོག་གི་ལམ་གྱི་རིམ་པ་བྱས་ཏེ་མ་འགྲུབ་པ་བྱས་ནས་འགྲོ་ཡ་ཅིག་ཡོད་མ་རེད། སྐྱེས་བུ་ཆེན་པོའི་ལམ་ལྟ་བུ་ལ་མཚོན་པ་ཡིན་ན་ཡང་། ཚོགས་ཀྱི་ལམ་ནས་བཟུང་སྟེ་མི་སློབ་པའི་ལམ་གྱི་བར་དུ། ལམ་ལྔ་པོ་དེ་རིམ་གྱིས་བགྲོད་དགོས་ཡ་ཅིག་རེད། དེ་འདྲ་བའི་ལམ་ལྔ་པོ་རིམ་གྱིས་བགྲོད་པ་ལ་ཡང་། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། བྱང་ཆུབ་ཀྱི་སེམས་ལ་བློ་སྦྱང་བའི་ལམ་གྱི་རིམ་པ་དེ་བྱས་ཏེ་རང་གི་རྒྱུད་ལ་སྐྱེས་པ་ལ་ཡང་། ཐོག་མ། ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་། འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་དུ་མཐོང་བའི་ངེས་འབྱུང་རྣམ་དག་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་དེ་འདྲ་བའི་ངེས་འབྱུང་རྣམ་པར་དག་པ་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་རེད། རང་སྡུག་བསྔལ་གྱིས་མནར་བ་ལ་ཡང་བ་སྤུ་གཡོ་འགུལ་ཙམ་མེད་པར། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་ག་ནས་ཡོང་གི་རེད་ཟེར་ནས་གསུངས་པ་དེ་དངོས་ཡོད་ཀྱི་གནས་སྟངས་རེད། སྐྱེས་བུ་ཆེན་པོའི་ལམ་དེ་སྙིང་རྗེ་ཆེན་པོའི་སྙིང་པོ་ཅན་ཅིག་རེད། དེ་འདྲ་བའི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ལ་ཡང་། སེམས་ཅན་སྡུག་བསྔལ་གྱི་གནས་ཚུལ་མནར་ཚུལ་དེ་ཤེས་དགོས་རེད། སེམས་ཅན་སྡུག་བསྔལ་གྱི་མནར་ཚུལ་ཤེས་པར་བྱེད་པ་ལ་ཡང་རང་ཉིད་སྡུག་བསྔལ་གྱི་མནར་ཚུལ་དེ་ཤེས་དགོས་རེད། དེ་ཡིན་ཙང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་མ་སྐྱེས་ཀྱི་བར་དུ། སྙིང་རྗེ་ཆེན་པོ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེ་ཡ་ཁག་པོ་རེད། འོ་དེ་འདྲ་ཡིན་ཙང་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱང་དགོས་རེད། དེ་འདྲ་བའི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་ནས། ངེས་འབྱུང་གི་བསམ་པ་ཅིག་རྒྱུད་ལ་སྐྱེས་པར་བྱེད་པ་ལ་ཡང་། ཚེ་འདི་སྣང་ཤས་ལྡོག་པའི་ངེས་འབྱུང་། ཚེ་འདི་སྣང་གི་དོན་ལ་མ་ཆགས་པའི་ངེས་འབྱུང་དེ་སྐྱེ་དགོས་ཡ་རེད། དེ་ཡིན་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་མ་སྦྱངས་པ་ལ་ཡང་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་མེད་པ་རེད། དེ་འདྲ་ཡིན་ཙང་ད། དལ་བའི་རྟེན་ལ་སྙིང་པོ་ཡང་དག་པ་ཅིག་ལེན་དགོས་ཀྱི་ཡོད་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཡང་མཐར་ཆགས་སུ་ཐོས་བསམ་བྱེད་དགོས་ཡ་དེ་མེད་དུ་མི་རུང་བ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་མཐར་ཆགས་སུ་ཐོས་བསམ་མ་བྱས་པ་བྱས་ནས། ལམ་གང་ཡང་རུང་བ་ཅིག་རྡོ་རྗེ་སྐས་འཇུག་ལྟ་བུ་བྱས་ཐོད་རྒལ་དུ་ཕྱིན་པ་ཡིན་ན། དེ་ཨ་ནི་ཡང་དག་པའི་བློ་སྦྱོང་ཐུབ་ཡ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཡ། མཐར་ཆགས་སུ་བློ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་བྱས། ད་དེ་འདྲ་བའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་སྤྱིར་བཏང་སངས་རྒྱས་ཆོས་ཀྱི་ཕུང་པོ་ཇི་སྙེད་གསུངས་པ་ཐམས་ཅད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གང་ཡང་རུང་བ་ཅིག་བསྟན་པ་དང་། དེ་གང་ཡང་རུང་བ་ཅིག་ནང་འདུས་པ་ཤ་སྟག་རེད་དེ། ཡིན་ནའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མཐར་ཆགས་སུ་གང་ཟག་གཅིག་གིས་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི་རིམ་པ་ག་འདྲ་ཡིན་པ་དེ་གསལ་པོ་བྱས་ནས་སྟོན་པའི་གདམས་ངག་དེ་དཀོན་པོ་ཞེ་པོ་ཅིག་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས། ཨ་ནི་ཁོང་གི་སློབ་མ་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཇི་ལྟར་བསྐུལ་བ་ལ་བརྟེན་ནས། ཨ་ནི་བོད་ཀྱི་གདུལ་བྱ་རྣམས་ལ་འཚམས་པའི་བྱང་ཆུབ་ལམ་གྱི་སྒྲོན་མ་མཛད། བྱང་ཆུབ་ལམ་གྱི་སྒྲོན་མའི་ནང་ལ་ཆོས་ཕུང་84000 གྱི་སྙིང་དོན་སྙིང་པོ་ཐམས་ཅད་ཚུར་བསྡུས་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བསྡུས་ནས་བསྟན་པ་དེ་རེད། སྤྱིར་བཏང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ་གསུང་རབ་ཐམས་ཅད་དུ་བསྟན་པ་ཙམ་དུ་མ་ཟད་པའི་བསྟན་བཅོས་ཀྱི་ནང་ལ་བྱས་པ་ཡིན་ནའི་ས་སྡེ་དང་བྱམས་ཆོས་ལ་སོགས་པ་དེ་ཚོའི་ནང་ལ་ཐོར་བུའི་ཚུལ་དུ་ག་ས་ག་ལ་བསྟན་ཡོད་རེད། ཡིན་ན་ཡང་གང་ཟག་གཅིག་གིས་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི་ཚུལ། སྔོན་འགྲོ་སྦྱོར་བའི་ཆོས་དྲུག་ནས་བཟུང་སྟེ། མཐར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་བར་དུ། ལམ་གྱི་གོ་རིམ་མ་འཁྲུགས་པ། རྐང་གྲངས་མ་ཆད་པ། གཅིག་ནས་གཅིག་ཏུ་བརྒྱུད་དེ་ཇི་ལྟར་བློ་སྦྱོང་བའི་རིམ་པ་བྱས་ཏེ་སྟབས་བདེ་པོ་བྱས་ནས་གསུངས་པ་དེ། དེ་ཇོ་བོ་ཆེན་མོས་བྱང་ཆུབ་ལམ་གྱི་སྒྲོན་མ་མཛད་པ་དེ་ལ་བརྟེན་ཏེ། དེ་ཡང་སློབ་མ་བཟང་པོས་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས་ཟེར། སློབ་མ་བཟང་པོ་ཞིག་གསུང་དགོས་ཡ་དེ་ག་རེ་བྱས་ན། ལྷ་བཙུན་བྱང་ཆུབ་འོད་ཀྱིས་བསྟན་པའི་རྣམ་གཞག་རྟོགས་ནས། སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་རིམ་པའི་རྣམ་གཞག་དེ་རྟོགས། ད་ག་ནང་བཞིན་བོད་པའི་གདུལ་བྱ་དེ་ཚོའི་བསམ་བློའི་གནས་ཚད་དང་། ཁོ་ཚོའི་ད་མངོན་འདོད་ཀྱི་རིམ་པ་དེ་ཚོའི་རྟོགས་པའི་ཐོག་ནས། ད་གདུལ་བྱའི་བློ་དང་འཚམ་ཤོས་ཅིག་གི་ཆོས་ཤིག་དགོས་ཀྱི་ཡོད་པ་དེ་གཟིགས་ནས་བསྐུལ་བ་ཡིན་ཙང་། དེ་སློབ་མ་བཟང་པོ་ཞེས་པའི་མཚན་སྨོས་ཡ་དེ་འདུག་སེ་ཡིན་པ་རེད། བྱས་ཙང་དེ་འདྲ་བའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཡ་ཐོས་བསམ་བྱས་པ་ཡིན་ན། ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་དེ་ཡང་དག་པ་ཅིག་ཤེས་ཐུབ་ཡ་དང་། ཤེས་ཐུབ་པ་ཙམ་དུ་མ་ཟད་པའི་ཉམས་ལེན་བསྟར་ཐུབ་ཡ་ཅིག་རེད། ཇོ་བོ་ཆེན་པོས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མཐར་ཆགས་སུ་བསྟན་པའི་བྱང་ཆུབ་ལམ་གྱི་སྒྲོན་མ་མཛད་པའི་རྗེས་ལ་ཡ། བཀའ་གདམས་སྐུ་མཆེད་གསུམ་ལ་སོགས་པའི་བཀའ་གདམས་ཀྱི་བླ་མ་དེ་ཚོས་རང་རང་སོ་སོའི་ལམ་གྱི་རིམ་པ་དེ་ཚོ་ད་མ་བསྟན་རིམ་དང་བཤད་རིམ་ལ་སོགས་པ་དེ་འདྲའི་བསྟན་བཅོས་སྣ་ཚོགས་ཀྱི་ཐོག་ནས་བློ་སྦྱང་བའི་རིམ་པ་དེ་ཚོ་མང་པོ་བྱས་ནས་མར་གསུངས་ཡོད་རེད། ཞལ་ནས་ཞལ་དུ་བརྒྱུད་པའི་མན་ངག་ཡང་ཞེ་དྲག་མང་པོ་རེད་ལ། དེ་ནས་ཆོས་བརྒྱུད་སོ་སོའི་ཐུན་མོང་མ་ཡིན་པའི་བླ་མ་ཚོའི་བཞེད་ཚུལ་དང་བསྟུན་ནས་ལམ་གྱི་རིམ་པ་ཉམས་སུ་ལེན་ཚུལ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཉམས་སུ་ལེན་ཚུལ་གྱི་གདམས་ངག་ད་འདྲ་དང་མི་འདྲ་སྣ་ཚོགས་ཅིག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཁྲིད་ཚུལ་དེ། གང་ཟག་ལས་དང་པོ་བ། ཆོས་ཀྱི་རྣམ་གཞག་གཏིང་ཟབ་པོ་མ་ཤེས་མཁན་ཅིག་ཆོས་སུ་བཅུག་ནས། སྤྱོད་པ་ཅི་ལབ་ཀྱི་བར་དུ་སྟབས་བདེ་པོ་བྱས་ནས་ཁྲིད་ཐུབ་ཡག་གི་གནས་ཚུལ་དེ་རེད། ད་དེ་མ་ཡིན་པའི་གདུལ་བྱ་བཀྲི་བའི་རིམ་པ་གཞན་དག་དེ་འདྲ་ཡང་གདམས་ངག་རྣམ་པ་བཅུའི་སྒོ་ནས་བཀྲི་བའི་ཚུལ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་། གདུལ་བྱ་ལས་དང་པོ་བ་ང་རང་ཚོ་ལྟ་བུ་ལ་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྒོ་ནས་གདུལ་བྱ་བཀྲི་བ་དེ་སྟབས་བདེ་ཤོས་དང་བློ་དང་འཚམ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་། རྗེ་བདག་ཉིད་ཆེན་པོས་བྱང་ཆུབ་ལམ་གྱི་སྒྲོན་མའི་གཞུང་དེའི་ད་འགྲེལ་པ་ཟེར་ནས་མི་འདུག་དགོངས་པ་ཤིན་ཏུ་རྒྱ་ཆེ་བར་སྟོན་པའི་ལམ་རིམ་ཆེན་མོ། ལམ་རིམ་ཆེན་མོའི་ཐོག་ལ་ཡ་སྔགས་རིམ་ཆེན་མོ། དེ་རྗེས་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་གཉིས་པོ་དེ་ད་རྗེ་རིན་པོ་ཆེ་གི་གསུང་གི་ཡང་སྙིང་ལྟ་བུ་དེ་རེད། དེའི་ཐོག་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་རྣམ་གཞག་ མཐར་སྔགས་ལ་འཇུག་ཚུལ་བྱས་པ་ཚང་མ་མ་ཚང་བ་མེད་པ་ཆ་ཚང་ཅིག་ཤེས་པའི་ཐོག་ནས་བྱེད། ད་ཡང་དེ་དངོས་སུ་ཉམས་སུ་ལེན་ནས་སྒོམ་པའི་སྐབས་ལ་ཡང་ཉམས་ལེན་བྱེད་པའི་སྐབས་ལ་ཡང་དམིགས་པ་སྐྱོང་བའི་རིམ་པ་སྟབས་བདེ་པོ་བྱས་ནས་གསུངས་པ་དེ་ལམ་རིམ་འབྲིང་། དེ་ནས་ལམ་རིམ་ཆུང་ངུ། དེ་ལ་ཡང་རྗེ་རིན་པོ་ཆེས་ལམ་རིམ་ཉམས་མགུར་རེ་གསུངས་པ་རེད། རང་ཉིད་ཀྱི་ཐུགས་ཉམས་སུ་བཞེས་པའི་ཐོག་ནས་ནི་ཇི་ལྟར་ཉམས་མྱོང་འཁྲུངས་པ་དེ་བྱས་ཏེ། རྣལ་འབྱོར་ངས་ཀྱང་ཉམས་ལེན་དེར་བྱས། ཐམས་ཅད་ཞི་བདེ་བསྐྱང་འཚལ་ལོ་ཟེར་ནས་དེ་གདུལ་བྱ་ནི་འདོམས་པ་ཅན་ལམ་རིམ་ཆེ་ཆུང་གསུམ། ད་ལམ་རིམ་ཆེ་ཆུང་གསུམ་པོ་དེ་རི་བོ་དགེ་ལྡན་པའི་བསྟན་པའི་སྲོག་ཤིང་ལྟ་བུར་གྱུར་པའི་གཞུང་ལུགས་དེ་རེད། ད་གཞུང་ལུགས་དེ་ཡི་ཕུན་སུམ་ཚོགས་པའི་ཡན་ལག་ལ་ཡང་ཨ་ནི་གཞུང་ལུགས་མིན་པ་གཞུང་ལུགས་གཞན་པ་མང་པོ་ཡང་བརྩམས་གནང་ཡོད་རེད། ད་དེ་བཅས་ཚང་མ་ནང་ལ་ཡང་དངོས་གནས་བྱས་པ་ཡིན་ན་ཚིག་འབྲུ་གཅིག་ཀྱང་འདོར་ཡ་མེད་པ་གང་ག་ལམ་གྱི་རིམ་པའི་ནང་འདུ་དགོས་ཡ་ཅིག་རེད། གསུང་རབ་མ་ལུས་གདམས་ངག་འཆར་ཟེར་ཡ་འདུག་ཟེར་བ་འདུག་ཟེར་བྱས། དེ་ནས་དེའི་རྗེས་ལ་ཡང་པཎ་ཆེན་སྐུ་ཕྲེང་ན་རིམ་དང་། རྒྱལ་བ་སྐུ་ཕྲེང་ན་རིམ་གྱིས་མཚོན་པའི་བོད་ཀྱི་སྐྱེས་བུ་དམ་པ་དེ་ཚོས་ལམ་རིམ་ཆེ་འབྲིང་གཙོ་བོར་གཞི་བཟུང་ནས། ད་ལམ་རིམ་ཆེ་འབྲིང་དེ་ཞེ་དྲག་གི་གཞུང་རྒྱ་ཆེན་པོ་དང་། གཞུང་ཆེན་མོ་ལ་ཐོས་བསམ་བྱེད་མཁན་ཅིག་མིན་པ་ཡིན་ན། དེ་ལག་ཁྱེར་ཡ་ཁག་པོ་ཡིན་དུས་སྐབས་ལ་ཡ། ལམ་རིམ་སོ་སོའི་ཉམས་ཁྲིད་བྱུང་སྟངས། དངོས་སུ་ད་ཉམས་ལེན་བྱེད་པའི་སྐབས་ལ་ཡ། སྟན་ཐོག་གཅིག་ཏུ་ལམ་གྱི་རིམ་པ་དེ་བྱས་ཏེ། རང་གི་དཔྱད་འཇོག་གི་སྒོམ་གྱི་སྒོ་ནས་ཉམས་སུ་བསྟར་བའི་རིམ་པ་དེ་བྱས་ཏེ་ལ་ཡ། ཨ་ནི་ལམ་རིམ་གྱི་ཁྲིད་ཟེར་ནས། ཁྲིད་ཡིག་དེ་ཚོ་ཚང་མ་ལོ། དོན་དག་ག་རེ་རེད་བྱས་ན། ལམ་རིམ་ཆེ་འབྲིང་ནས་གསུངས་པའི་དོན་དེ་བྱས་ཏེ། ད་དངོས་སུ་རང་རང་སོ་སོའི་ཉམས་ལེན་སྦྱར་བའི་སྐབས་ལ་ཡ། ག་འདྲས་ཅིག་ཡོང་དགོས་ཀྱི་ཡོད་པ་དེ་གསུང་གི་ཡོད་རེད། ད་དེ་ཚོའི་ནང་ནས། ཁྲིད་ཡིག་དུ་མ་ཅིག་ཞུས་པ་དེ་ཚོའི་ནང་ནས། ཀུན་གཟིགས་ལྔ་པ་ཆེན་པོས་མཛད་པའི་ལམ་རིམ་འཇམ་དཔལ་ཞལ་ལུང་ཟེར་ཡ་དེ། ཕྱོགས་གཅིག་ནས་ཀུན་གཟིགས་ལྔ་པ་ཆེན་པོ་གཞན་དྲིང་མི་འཇོག་པའི་མཁས་པ་ཆེན་པོ་ཡིན་ཙང་། རྗེ་རིན་པོ་ཆེའི་གསུང་ལ་ཡ། དངོས་གནས་ད་རིགས་པའི་ལམ་ནས། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་ཚུལ་བཞིན་རབ་ཏུ། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་གསུངས་པ་ནང་བཞིན། རིགས་པ་རྣམ་པ་བཞིའི་སྒོ་ནས་དཔྱད་ནས་དཔྱད་དོན་གཉིས་པའི་དོན་དེ་བྱས་ཏེ། ཚུར་མདོར་བསྡུས་གཅིག་གི་ནང་མདོར་དྲིལ་ནས་གསུངས་པ་དང་། དེ་ཡང་སྐབས་བབ་ཀྱི་གདུལ་བྱ་སོ་སོའི་བློ་དང་འཚམས་པ་བྱས་ནས་གསུངས་པ་ཡིན་ཙང་། ལམ་རིམ་གྱི་ཁྲིད་ཡིག་མང་པོ་ཡོད་པའི་ནང་ནས། འཇམ་དཔལ་ཞལ་ལུང་དེ། འཇམ་དཔལ་ཞལ་ལུང་ཞེས་པའི་མཚན་ཁོ་རང་གི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་བྱས་ན། རྗེ་བཙུན་འཇམ་དཔལ་དབྱངས་སངས་རྒྱས་ཀྱི་ངོ་བོ་ལ་བལྟས་པ་ཡིན་ནའི་འདྲ་འདུག་ཡང་མིན་ན་རྗེ་བཙུན་འཇམ་དཔལ་དབྱངས་བྱང་ཆུབ་སེམས་དཔའི་ངོ་བོ་ལ་བལྟས་པ་ཡིན་ནའི་འདྲ་འདུག་ཡང་ན་འཇམ་དཔལ་དབྱངས་མི་ཡི་རྣམ་རོལ། རྗེ་བདག་ཉིད་ཆེན་པོ་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཐུན་མོང་གདུལ་བྱའི་སྣང་ངོ་ལ་དངོས་སུ་ཞལ་བསྟན་ནས་རྗེས་སུ་བཟུང་བའི་འཇམ་དཔལ་དབྱངས་ཀྱི་དངོས་སློབ་ཅིག་རེད། ངེས་པའི་དོན་དུ་འཇམ་དཔལ་དབྱངས་རང་ཉིད་ངུར་སྨྲིག་འཛིན་པའི་རྣམ་པར་བྱོན་པ་ཅིག་རྗེ་བཙུན་འཇམ་དཔལ་དབྱངས་སྐུའི་སྐྱེ་བ་དེ་འདྲ་ཡིན་ཙང་། འཇམ་དཔལ་ཞལ་ལུང་ཞེས་པའི་མཚན་དེ་ག་རེ་འཇུག་པ་རེད་ཅེ་ན། རྗེ་རིན་པོ་ཆེས་རང་གི་ཞལ་ནས་གསུངས་པ་དང་ཁྱད་མེད་པ་ཅིག་འོ་འདུག་སེ་ཡིན་ཟེར་ནས་གསུངས་པ་རེད། ད་ད་ལྟ་ད་རེས་སྐབས་སུ་བབ་པ། ད་དུས་ཚོད་རིང་པོ་ཅིག་ནས་ལམ་རིམ་འཇམ་དཔལ་ཞལ་ལུང་གི་ཁྲིད་ཅིག་བྱས་ཟེར་ནས། འདི་མཁན་ལས་ཟུར་རྣམ་པ་ཚོས་ཡང་ཡང་ཅིག་གསུངས་བསྡད་པ་རེད། དེ་དུས་ཚོད་རོ་མ་འགྲིག་པ་བྱས། ད་སྤྱིར་བཏང་འདི་དགོན་པ་རྩེ་ལ་ཡ། རྗེ་རིན་པོ་ཆེའི་ལམ་རིམ་འབྲིང་གི་བཤད་ཁྲིད་ཅིག་བྱས་ཟིན་པ་རེད། ད་ཡིན་ན་ཡང་ད་ལན་བསྐྱར་དུ་འཇམ་དཔལ་ཞལ་ལུང་གི་བཤད་ཁྲིད་ཅིག་བྱས་ཟིན་གསུངས་པ་ཡིན་ཙང་། ད་དུས་ཚོད་དང་མཐུན་རྐྱེན་མང་པོ་ཅིག་གི་ཆ་ནས་བལྟས་པའི་སྐབས་ལ་ཡ། ད་ཞེ་པོ་ཅིག་རྒྱས་པོ་ཅིག་དང་ཞིབ་ཚགས་པོ་ཅིག་ཡོང་ཡ་ད་ ཉི་མ་ཁོ་རང་ཉུང་ཉུང་ཡིན་དུས་སྐབས་ལ་རེ་བ་ཆུང་ཆུང་རེད་དེ། ཡིན་ན་ཡང་ས་བཅད་མ་སྟོང་ཙམ་ར་བ་ཅིག་དང་གང་ལྟར་ཁྲིད་རྒྱུན་གྱི་གོ་ཆོད་པ་ཅིག་འགྲོ་ཡག་གི་རེ་བ་བྱེད་ཀྱི་ཡོད། ད་སྤྱིར་བཏང་འཇམ་དཔལ་ཞལ་ལུང་ལམ་རིམ་གཞན་པའི་བྱ་བའི་ཚུལ་དང་བསྡུར་ཡིན་ན་དེ་ཙམ་གྱི་ཡིག་ཚོགས་ཆེན་པོ་མ་རེད། དེ་ཙམ་གྱི་ཡིག་ཚོགས་ཆེན་པོ་མ་རེད་དེ། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཀུན་གཟིགས་ལྔ་པ་ཆེན་པོ་ཧ་ལམ་ཧ་ཅང་གི་དཔེ་གར་ཤོར་བར་དེ། གསུང་དུ་བཅས་ཏེ། ཡིག་ཕྲེང་ཁ་ཤས་ཀྱི་ནང་ལོགས་ལ་བརྗོད་བྱའི་གནད་རྒྱ་ཆེན་པོ་ཞེ་པོ་ཅིག་གི་ཚོ་བསྡུས་ནས་རྡོག་རྡོག་བྱས་ནས་གསུངས་བཞག་པ་ཡིན་དུས་སྐབས་ལ། ལྔ་པའི་གསུང་དེ་བཅས་དེ་ཞིབ་ཚགས་པོ་བྱས་ནས་འགྲེལ་བ་རྒྱག་ཡ་དཀའ་ལས་ཁག་པོ་ཡོད་རེད། རྗེ་རིན་པོ་ཆེའི་གསུང་དང་འདྲ་པོ་འདྲ་པོ་དེ་འདྲ་མང་པོ་ཡོད་རེད། གཞུང་ཆེན་མོ་ལ་མཚོན་པ་ཡིན་ན། གཞུང་ཆེན་ལྔ་ཀའི་ཐོག་ལ་ཡ་གོང་ས་ལྔ་པས་ཡིག་འཇོག་གནང་ཡོད་རེད། དེ་འདྲ་ཡིན་དུས་ད་ད་རེས་ང་ཚོ་འདི་སྐབས་སུ་བབ་པ། འཇམ་དཔལ་ཞལ་ལུང་གི་བཤད་ཁྲིད་མདོར་བསྡུས་ཤིག་ཞུས་པ་ལ་ཡ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འདི་ཚིག་རེ་རེ་བཞིན་ནས། གོ་བ་ལེན་ཡ་དང་འགྲེལ་བརྗོད་ཞུ་ཡ་ད་ཁག་པོ་རེ་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ཚིག་ཚོགས་ཉུང་ཉུང་ཡིན་ཙང་ཕྲན་བུ་ད་དུས་ཚོད་ཐུང་བའི་ནང་ལ་ཟིན་པ་བྱེད་ཡ་ལ་ཡ་ཅིག་བྱས་ན་དེ་ཕན་ཐོགས་ཡོང་གི་རེད་བསམ་འདུག་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། གང་ལྟར་དལ་བའི་རྟེན་འདི་འདྲ་ཅིག་རྙེད་པའི་སྐབས་ལ་དོན་མེད་ཆུད་ཟོས་སུ་མ་གཏོང་བར་སྙིང་པོ་ཅིག་ངེས་པར་དུ་བླང་དགོས་ཀྱི་འདུག་སྙིང་པོ་དེ་ཡང་ཕྱི་མ་ངན་སོང་དུ་མི་ལྟུང་བ་ཙམ་དང་། འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་ཐོབ་པ་ཙམ་གྱིས་ཕན་ཐོགས་མི་འདུག་དེ་ལ་བརྟེན་ནས་མ་གྱུར་གྱི་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་ས་མ་རེད། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དྲིན་ལན་འཇལ་བའི་ཆེད་དུ། སེམས་ཅན་ཐམས་ཅད་དོན་རྒྱ་ཆེན་པོ་སྒྲུབ་ཡ་ལ་ཡ། སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་། དེ་ནས་འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ཀྱི་ཡོན་ཏན་གཉིས་པོ་དེ་མ་ཐོབ་པ་ཡིན་ན། སེམས་ཅན་གྱི་དོན་མཐར་ཕྱིན་པ་བྱེད་ནུས་པ་མི་འདུག་དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་དོན་མཐར་ཕྱིན་པ་བྱེད་པའི་ཆེད་དུ། ཨ་ནི། སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་ཡག་གི་ཐབས་ཤེས་ལུས་རྟེན་འདིའི་ཐོག་ནས་བྱེད་ཀྱི་ཡིན། དེ་ལ་ཡང་ཐོག་མ་ཐོས་པའི་སྒོ་ནས་ཉམས་སུ་ལེན་བྱའི་ཆོས་དེ་ཤེས་དགོས་ཀྱི་རེད། ཉམས་སུ་ལེན་བྱའི་ཆོས་ཤེས་པ་ལ་ཡང་ཉམས་སུ་ལེན་བྱའི་ཆོས་ཐོས་པ་བྱེད་ཡག་དེ། ཅིག་གཞུང་ཕྱོགས་རིས་པ་དང་རགས་པ་རི་ཙམ་དེ་འདྲ་མ་ཡིན་པ། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་གོ་འཕང་གི་བར་གྱི་ལམ་གྱི་རིམ་པ་ཆ་ཚང་བ། གོ་རིམ་མ་འཁྲུགས་པ་བསྟན་པ་ཅིག་ལ་ཡང་ངེས་པར་ཐོས་བསམ་བྱེད་དགོས་འདུག་དེ་ལ་ཡང་ཇོ་བོ་རྗེ་ཨ་ཏི་ཤས་སྡོམ་བརྒྱབ་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། སྐྱེས་བུ་གསུམ་གྱི་ལམ་རིམ་པ་བོད་གངས་ཅན་ལྗོངས་ལ་དར་སྲོལ་ཕྱིན་པ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེ་ཆུང་གསུམ་གྱི་ནང་བསྡུས་ཏེ་བསྟན་པ་དེ། སླར་ཡང་ བློ་གྲོས་དམན་པའི་གདུལ་བྱ་ཚོའི་ཆེད་དུ་གོང་ས་ལྔ་པ་ཆེན་པོས་མཛད་པའི་ལམ་རིམ་འཇམ་དཔལ་ཞལ་ལུང་འདི་འདྲ་ཅིག་ལ་ཡ་ཐོས་བསམ་བྱེད་ཀྱི་ཡིན་སྙམ་པས། གང་ལྟར་ད་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་བྱས་ཏེ། ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་དགོས་ཡ་ཞིག་དང་། མ་མཐའ་ཡང་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་ཟིན་པ་ཅིག་ང་ཚོས་བཤད་ཡག་གི་ཆོས་དེ་ཐེག་པ་ཆེན་པོའི་ཆོས་རེད་དེ། བཤད་མཁན་དང་ཉན་མཁན་གྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་མེད་པ་ཡིན་ན། ཨ་ནི་ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་གང་ཟག་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་དགོས་ཡོད་གསུངས་པ་ནང་བཞིན། ཨ་ནི་དེ་དགོས་ཡ་དེ་གལ་ཆེན་པོ་རེད། བྱང་ཆུབ་སེམས་ཀྱི་རྩིས་ཟིན་པ་ཅིག་མ་བྱུང་བ་ཡིན་ན། ཉན་བྱའི་ཆོས་དང་ཉན་པའི་ཚུལ་གཉིས་པོ་དེ་གོ་ལྡོག་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ད་བས་མདོར་བསྡུས་ན། སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་གཅིག་ཀྱང་མེད་པ་དང་། མ་བྱས་པའི་གནས་སྐབས་ཇི་ལྟར་དྲིན་གྱིས་བསྐྱངས་པའི་ཚུལ་དུ་བསམ། མ་མ་བྱས་པའི་གནས་སྐབས་སུ་ཡང་། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་སྤྱོད་འགྲུབ་འདྲ་བ་ལ་གསུངས་པ་ནང་བཞིན། ཆོས་དང་། ཚེ་འདི་སྣང་གི་བྱ་བ་གང་གི་ཐད་དུ་ཡང་སེམས་ཅན་གྱི་དྲིན་ཆེན་པོ་ཡིན་པ། སེམས་ཅན་ཐམས་ཅད་སྡུག་བསྔལ་མནར་བའི་ཚུལ་བཅས་ཏེ་ཤེས་པར་བྱས་ནས། གང་ལྟར་སེམས་ཅན་ལ་དམིགས་པའི་སྙིང་རྗེ་དང་། དེ་ཡི་ཆེད་དུ་ཨ་ནི་གཞན་དོན་སྒྲུབ་པའི་འདུན་པ་ཅིག་གི་བསམ་བློའི་ནང་ལ་གསལ་བཏབ། འདུན་པ་དེས་དྲངས་པའི་ཨ་ནི་བྱང་ཆུབ་དོན་གཉེར་གྱི་འདུན་པ་ཞིག་གསལ་བཏབ། ཨ་ནི་དེའི་ཆེད་དུ་ངས་ཀུན་གཟིགས་ལྔ་པ་ཆེན་པོས་མཛད་པའི་ལམ་རིམ་འཇམ་དཔལ་ཞལ་ལུང་ལ་ཡང་ཐོས་བསམ་བྱེད་ཀྱི་ཡིན་སྙམ་པའི་དེ་ལྟ་བུའི་ཆོས་ཉན་པའི་ཀུན་སློང་དེ་འདུག་སེ་བྱས་ནས་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་ཆོས་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཀུན་གཟིགས་ལྔ་པ་ཆེན་པོས་མཛད་པའི་འཇམ་དཔལ་ཞལ་ལུང་གི་ཁྲིད་ཅིག་འབུལ་ཡ་རེད། དེ་ཡིན་ཙང་ཐོག་མ། ཐོག་མར་ལུང་འདི་ཡང་གསན་པར་ཞུ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཡིག་འཇམ་པའི་དབྱངས་ཀྱི་ཞལ་ལུང་ཞེས་བྱ་བ་བཞུགས་སོ། ཐབས་དང་ཤེས་རབ་ཟུང་དུ་འཇུག་པའི་ཚོགས་གཉིས་ཟླ་བའི་མ་མ་ལས། ལེགས་འཁྲུངས་མཐོང་ན་མི་མཐུན་མེད་པའི་མཚན་དཔེའི་ཡལ་འདབ་རབ་རྒྱས་རྩེར། རྣམ་པ་ཐམས་ཅད་མཁྱེན་པར་བྱེད་པའི་བླ་མེད་རོ་བརྒྱའི་འབྲས་སྨིན་པའི། འགྲོ་ལ་མ་ཉེས་སྨིན་ཅིང་གྱུར། ཡོངས་འདུའི་དབང་པོའི་དགེ་ལེགས་སྩོལ། ཟབ་རྒྱས་ཆོས་ཚུལ་ཀུན་གཟིགས་སྨན་པའི་མཚོར། མཁྱེན་བརྩེའི་འཆད་རྩོད་རྩོམ་པའི་རོལ་པའི་རྒྱན། བདེ་དགའི་ཤིང་རྟ་ཆེན་པོ་རྣམ་གཉིས་ཞེས། གྲགས་དཀར་སྲིད་པའི་ཁོངས་ལས་བརྒལ་ཏེ་བསྔགས། ཁོར་ཡུག་གངས་ཀྱི་ར་བའི་བསིལ་ལྡན་ལྗོངས། ཐེག་ཆེན་ཆོས་ཀྱི་ཉི་མ་རྒྱུ་བའི་ཕྱིར། ལོ་ཏོག་མེ་དཀར་གསེར་དང་ལྷན་ཅིག་པ། ཐུབ་བསྟན་སྣང་བའི་ཁྱིམ་མཚེས་ཨ་ཏི་ཤ། གང་གི་གསུང་རབ་ཡིད་བཞིན་ནོར་བུ་མཆོག། ཐོས་བསམ་སྒོམ་པའི་རྒྱལ་མཚན་རྩེར་བཀོད་ནས། གཏན་འདུན་འདུས་པའི་རེ་སྐོང་བཀའ་གདམས་ཞེས། ཕྱོགས་ཀུན་ཁྱབ་པའི་རིང་ལུགས་འདི་ཀོ་མཚར། ཕྲ་ཞིང་རྣམ་པར་དཔྱོད་པའི་བློ་གྲོས་རབ་ཏུ་ཡངས་པའི་རྡོ་རྗེའི་རྩེ་བརྒྱ་ལྡན་ཙམ་གྱིས། བྲིས་ཆའི་འཕྲོས་ལྡན་གཞུང་ལུགས་བྱེ་བའི་ལོ་མ་ཉིད། ཤེས་ཚང་འཛིན་སྤྲུལ་པ་བྱུང་བ་དང་། ལྷན་ཅིག་རྒོལ་ངན་སྤོབས་པའི་རྒྱན་གྱིས། ལུས་བྲལ་མ་ཡི་མངལ་སྒོར་མཐའ་དག་ལྷུང་བྱེད་པའི། སྔོན་མེད་ལྷ་དབང་མཁས་བཙུན་བཟང་པོས། སྔོན་མེད་ལྷ་དབང་མཁས་བཙུན་བཟང་པོ་གྲགས་པ་རིམ་པར། ཀུན་མཁྱེན་ཙོང་ཁ་པ་དེ་རྒྱལ་རྒྱལ་བའི་ཉི་མ། ལས་ཉོན་སྒྲིབ་པ་ཡི་ནུབ་རིའི་བག་ལ། རྒྱལ་བའི་ཉི་མ་ལས་ཉོན་སྒྲིབ་པ་ཡི་ནུབ་རིའི་བག་ལ་ཞ་ཟི་མེད་པའི་བློ། ཤར་ཕྱོགས་ས་འཛིན་ལས་མཐུན་ཡོངས་འཛིན་གྱི། ཀུན་མཐུན་ཀུན་ལྡན་སྙིང་བཅུད་གཙུག་གི་རྒྱན། ཐོག་མཐའ་བར་དུ་དགེ་བའི་དཔལ་ལྡན་པའི་དམ་པའི་ཆོས་ཀྱི་འཛིན་མའི་འབྱོར་པ་ལ། འཇམ་དབྱངས་མགྲིན་པར་ཞུགས་པའི་དབང་བསྒྱུར་བ། ལྷུན་གྲུབ་སྐུ་བཞིའི་འབྱུང་གནས་དགེ་བའི་བཤེས། གང་གི་རྣམ་དཀར་འཕྲིན་ལས་བསིལ་ཟེར་གྱིས། ལེགས་བཤད་ཟླ་བའི་མ་མ་རབ་རྒྱས་པའི། བདེ་སྐྱིད་ཕན་བདེའི་རིན་ཆེན་དབང་གི་རྒྱལ། སྲིད་ཞིའི་གདུང་སེལ་སྲིད་ཞིའི་དབུལ་ཕོངས་སེལ་བའི་ཆོས་སྦྱིན་མཁན། ཁྱད་པར་སྔ་ཕྱིའི་དཔུང་གཉེན་མ་མིན་ཁྱད་པར་སྔ་ཕྱིའི་དཔུང་གཉེན་མ་མིན་མཛད། ཡབ་སྲས་མ་དྲོས་ཆུ་བོ་ལས་འོངས་པའི། གནས་ཟུར་པོ་ཏོ་སྤྱན་སྔ་ཡིན་ནམ་གསུངས་ཀྱི། གདམས་པའི་ཀློང་ཆེན་བློ་ཡི་རྒྱ་མཚོར་འབབ། དེ་ཚུལ་རྣམ་པར་དཔྱོད་པའི་བཀའ་དྲིན་ཁུར། ཡིད་ཆེས་གཞན་སྣོད་བྱང་ཆུབ་སྙིང་པོ་ཡི། ཕ་མཐའ་མ་རྙེད་དེ་སྲིད་ཆེས་དཀའ་བ། བསམ་གྱིན་ལག་པས་སྙིང་གའི་ངོས་སུ་བཟུང་བྱ་བརྗོད་པའི་ངང་ཚུལ་མཁའ་ལྟར་ཡངས། གནས་ལུགས་དགོངས་དོན་རྡུལ་ཕྲན་བཞིན་དུ་ཕྲ། དེ་ཕྱིར་བདག་འདྲའི་བརྒྱུད་པའི་སྐོར་བྱེ་བ། ཨ་མའི་ཚིག་གུའི་ཆུ་གཏེར་མཇལ་བ་བཞིན། ཡུན་དེའི་དཔེ་ཐུང་ཙམ་དང་བཀླག་ལུང་ལ་ཁྲིད་དུ་བཏགས་མིན། བརྒྱུད་ལྡན་དམ་པའི་གསུང་རང་གི་ཉམས་མྱོང་ཚད་མའི་ བདུད་རྩིའི་བཅུད་གླེགས་བམ་རིན་ཆེན་ཟབ་མོ་ཐུགས་རྡོ་རྗེ་འདི་ལ་འདིར་བདེ་བར་གཤེགས་པའི་གསུང་རབ་མཐའ་དག་གི་གནས་མ་ལུས་པ་གཅིག་ཏུ་བསྡུས་ཏེ། སྐལ་བ་ལྡན་པའི་གང་ཟག་རྣམས་སངས་རྒྱས་ཀྱི་སར་ཁྲིད་པར་བྱེད་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཁྲིད་ཡིག་འདི་ཉིད་ཉམས་སུ་ལེན་པར་བྱེད་པ་ལ། ཉམས་སུ་ལེན་པ་པོ་གང་ཟག་དེས་ཀྱང་བརྒྱུད་པ་བར་མ་ཆད་པའི་དགེ་བའི་བཤེས་གཉེན་ཞིག་ལས་ཐོས་དགོས་པའི་རྒྱུ་མཚན་གྱིས། ཇི་སྐད་དུ། བྱང་ཆུབ་སྙིང་པོ་ལས་བརྒྱུད་པའི་ཟབ་མོ་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། ཞེས་དང་། ཆོས་ཁུངས་བཙུན་པ་ཙམ་གྱིས་མཛད་པ་པོ་ཡི་སྐྱེ་བ་བསྟན་པ་ཞེས་དང་། ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ། དམ་པ་བར་མ་ཆད་པ་ལས་བརྒྱུད་པའི་མན་ངག་དང་ལྡན་པ་ཞེས་གསུངས་པའི་ཚིག་འདི་དག་དཔྱད་ན། ནུས་པ་ཤིན་ཏུ་ཆེ་བ་ཡིན་ནོ། དེ་ཡང་བདག་ཅག་གི་སྟོན་པ་ཟས་གཙང་སྲས་པོ་ནས་བཟུང་སྟེ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བར་དུ་བརྒྱུད་པའི་རིམ་པ་རྣམས་ལམ་རིམ་གསུམ་བརྩེགས་སུ་གསལ་བ་ལྟར་འཁྲུལ་མེད་ཀྱི་གོ་རིམ་དུ་ཞུས་པ་ལྟར་ཡིན་ལ། དེ་ཕྱིན་ཆད་ནས་རྒྱལ་མི་ལུང་རྟོགས་ཀྱི་བསྟན་པ་ཕྱོགས་ཀུན་ཏུ་སྤེལ་བའི་མཁས་གྲུབ་ཀྱི་སློབ་མ་རྣམས་ཀྱིས་སྐར་མ་དང་ས་ཡི་འབྲེལ་བ་ལྟ་བུར་ཁྱབ་པར་གྱུར་པ་བརྒྱུད་ཚུལ་ཁྱབ་པར་གྱུར་པའི་བརྒྱུད་ཚུལ་ཡང་དེ་ཉིད་དུ་འོང་བའི་ཚུལ་ཙམ་དུ་གདའ་ནའང་། དེང་སང་ནི་རང་རང་གི་དགོན་པའི་བླ་རབས་འདྲེན་པ་ཙམ་དང་། བར་སྐབས་ཀྱི་བརྒྱུད་པའི་ཁུངས་མེད་པར་གཞན་ལ་སྟོན་པ་སོགས་སྣང་ཚུལ་མཐའ་ཡས་སོ། འོན་ཏེ་ཆོས་འདིའི་ཚིག་དོན་གྱི་ཆ་ལ་སྒྲོ་འདོགས་གཅོད་པའི་བཤད་བཀའ་དང་དམར་ཁྲིད་སོགས་ཉམས་སུ་ལེན་པའི་ཚུལ་སོགས་གོ་ལམ་པའི་ཉམས་སུ་ལེན་པའི་ཚུལ་སོགས་ལ་ཁོ་བོས་འབད་པ་ཆེན་པོས་ཐོས་བསམ་བྱས་པའི་བརྒྱུད་ཚུལ་སོ་སོར་ཡོད་པས། ཐོས་བསམ་བྱས་པའི་བརྒྱུད་ཚུལ་སོ་སོར་ཡོད་པའི་ཁྲིད་ཀྱི་སྐོར་རྗེ་བཙུན་ཤེས་རབ་སེང་གེ་ནས་རྩ་བའི་བླ་མའི་བར་དུ་བྱོན་པའི་ཕྱག་བཞེས་སོགས་གཙང་ཞིང་ཡིད་དུ་འོང་བའི་ས་ཕྱོགས་ཞེས་བཤད་པ་ལྟར། ཡུལ་དུས་དང་བསྟུན་པའི་གནས་ཁང་བྱི་དོར་ལེགས་པར་བྱས། རྒྱལ་བའི་ཡུམ་ལས་སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པར་གསུངས་པ་ལྟར། ཆོས་སྟོན་པ་པོ་ལ་སེང་གེའི་ཁྲི་ལ་སོགས་པའི་སྟན་མཐོན་པོ་བཤམས་པ་ལ་སོགས་སངས་རྒྱས་དང་འདྲ་བར་བསྙེན་བཀུར་བའི་འདུ་ཤེས་བྱེད་དགོས་ཏེ། ས་ཡི་སྙིང་པོའི་མདོ་ལས། གཅིག་ཏུ་དད་ཅིང་གུས་པས་ཆོས་ཉན་ཅིང་། དེ་ལ་ཕྱག་བྱ་བཀུར་མི་བྱའོ། ཆོས་སྨྲ་བ་ལ་མཆོད་པ་བྱ་བ་ནི་སངས་རྒྱས་འདྲ་བར་དེ་ལ་འདུ་ཤེས་བྱེད་ཅེས་པའི་དོན་ཡིན་པས། རྟེན་འབྲེལ་གྱི་སྒོ་དང་པོ་འདི་ནས་མ་འཆོལ་ཞིང་བརྙས་ཐབས་སུ་མ་ཤོར་དགོས་ཤིང་། བརྙས་ཐབས་སུ་མ་སོང་བ་ཞིག་དགོས་གསུངས། ཐོག་མར་བདུད་ཚར་གཅོད་པའི་སྔགས་ཐོས་ན་དཔག་ཚད་100ཚུན་ཆད་དུ་བདུད་རིགས་ཀྱིས་གླགས་ལྟ་བར་མི་ནུས་པར་རྗེ་བཙུན་ཞི་བའི་མདོ་ལས་བཤད་ལ། སྔགས་དེ་འདོན་པར་འགྲུབ་མི་འགྲུབ་འབྱུང་བས། དེ་ཡི་ཚབ་ཏུ་མདོ་ཚར་གསུམ་ངེས་པར་བསྲང་། དེའི་རྗེས་སངས་རྒྱས་ནས་བཟུང་སྟེ་རྩ་བའི་བླ་མའི་བར་ཡོངས་སུ་ཚང་བའི་ལམ་རིམ་བརྒྱུད་པའི་གསོལ་འདེབས་དང་མཎྜལ་འབུལ་བའི་བར་རྣམས་གོ་རིམ་འཆུག་མེད་དུ་བྱ། བློ་གསར་པ་རྣམས་ལ་བསྒྱུར་གཞུང་གི་དགེ་རྒན་གྱི་གཏོང་ལྟ་བུ་བཅས་ཏེ་དང་ལྷག་ཆད་ཀྱིས་མི་ཡོང་གསུངས་པས། ཐུགས་དལ་བར་གྱི་ཕྱག་ལེན་ཕྲ་རགས་མཐའ་དག་རང་བཟོའི་དྲི་མས་མ་སྦགས་པའི་བློ་གྲོས་ཀྱིས་ཞིབ་མོར་དཔྱོད་པ་གནད་དུ་ཆེའོ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་དོན་བླ་ན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཆེད་དུ་སྟོན་ཐབས་ཞེས་པས་གསུངས་པའི་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ཀྱི་ཕུང་པོ་ཀུན་རྒྱལ་ཚབ་རྣམ་པ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་སློབ་དཔོན་གཞན་ལ་ལྟོས་པ་མེད་པར་རང་སྟོབས་ཀྱིས་ཤིང་རྟའི་སྲོལ་ལེགས་པར་ཕྱེ་བའི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱི་དམ་པའི་ཆུ་བོ་གཅིག་ཏུ་འདྲེས་པ་དཔལ་མར་མེ་མཛད་ཀྱི་གསུང་རབ་ཐེག་པ་ཆེན་པོའི་ཆོས་ཚུལ་ཐོས་བསམ་སྒོམ་གསུམ་གྱིས་གཏན་ལ་འབེབས་པ་ནི་སྲིད་ཞིའི་རྒུད་པ་མཐའ་དག་སེལ་བར་བྱེད་པའི་ཕན་པ་དང་བདེ་བའི་འབྱུང་གནས་ཡིན་ལ། དེ་ཡང་ཐོས་པའི་ཚོགས་ནི་ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་དེ་ལས་ལྡོག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ། ཅེས་པ་ལྟར་ཐོག་མར་ཐོས་པས་གཏན་ལ་འབེབས་པར་བྱེད་པ་ལ། མདོ་ལས། ལེགས་པར་རབ་ཏུ་ཡིད་ལ་ཟུངས་ཤིག་ཅེས། ཁ་སྦུབ་པ་དྲི་མ་ཅན་ཞབས་རྡོལ་བ་ལྟ་བུའི་སྐྱོན་གསུམ་སྤངས་ཏེ། རང་ལ་གནས་པ་ཆོས་ལ་སྨད་པ། རང་ལ་གནས་པ་ཆོས་སྨྲ་བ་པོ་ལ་སྨད་པ། རྗེས་སུ་བསྟན་པ་ལ་སྨད་ནས་ཚུལ་ལ་ཉམས་སུ་ནན་ཏན་ཉམས་སུ་ལེན་པ་ལ་གནས་སོ། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པ་ཆོས་ཀྱི་ཚུལ་ལ་ཡིད་དུ་གནས་པའི་འདུ་ཤེས་སྒྲུབ་པ་སོགས། མདོར་ན་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་སོགས་སྤྱི་བྱེ་བྲག་མཐའ་དག་གསལ་བཏབ་ནས་གསན་པར་འཚལ། གསན་བྱ་དམ་པའི་ཆོས་ནི་ཉམས་མགུར་ལས། འཛམ་གླིང་འཁོར་བའི་འཇིགས་ཚོགས་ཀུན་ཀྱང་། ཉེས་པའི་བ་དན་འགྲོ་རྣམས་ལས་ངན་པར་དུ་མའི་རྐྱེན་ལས་རིང་ཞིག་ཏུ། ལེགས་སྤྱོད་བྱང་ཆུབ་ལམ་གྱི་རིམ་ནི་གཅིག་པུ་འདི། མ་ལུས་གང་ནས་དམ་པར་བྱེད། དངོས་ཀྱི་ལུས་སུ་བྱུང་སངས་དབང་གི་རྒྱལ་པོ་དེ། རབ་གསུམ་གྱི་ཆུ་བོ་འདུས་པའི་རྗེ་དཔལ་དང་ལེགས་རོ་ཞེས་བྱ་རྫོགས་ཡིན། དམ་པ་ཚེ་འགལ་བའི་ཐུགས་དང་གསུང་རབ་མ་ལུས་དམ་པ་ཆོས་དང་བཅས་པའི་མངོན་པ་དེ་ལ་ཡོན་ཏན་བཅས་པའི་ཉེས་སྤྱོད་ཆེན་པོ་ལ་ས་ལས་ཀྱི་སོ་ཅེས་བྱ། ལ་ས་ལས་ཀྱི་སོ་ཅེས་བྱ། རྒྱལ་པོའི་མཁས་པའི་ཆོས་ནི་སྐལ་ལྡན་དུ་མས་བསྟན་པའི་དམ་པ་ཆོས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིན། ཡིད་རབ་མི་འགྲོ་ཆོས་ནི་སུ་ཞིག་ཡོད། ཅེས་དུས་གསུམ་གྱི་འདིར་བཞུགས་ཐམས་ཅད་ཀྱིས་སྒྲུབ་པར་བྱེད་པའི་ལམ་པོ་ཆེ་འདྲེན་པ་མཉམ་མེད་ཟས་གཙང་གི་སྲས་པོས་ལེགས་པར་བཀའ་སྩལ་པའི་ཆོས་ཀྱི་ཕུང་པོ་84000གི་གནད། ཆོས་ཀྱི་གནད་འགག་མ་ལུས་པ་ཤིང་རྟ་ཆེན་པོ་རྣམ་གཉིས་ཀྱི་དགོངས་པའི་དོན་རང་དབང་དུ་བཀྲལ་བ་དེ་དག་གི་རྗེས་སུ་འབྲང་བའི་སྤུན་ཟླ་རྣམས་ཀྱིས་བཤད་པས་གཏན་ལ་ཕབ། གྲུབ་པའི་དབང་ཕྱུག་རྣམས་ཀྱི་ཐུགས་ཉམས་སུ་བསྟར་བ་ཐམས་ཅད་འཁྲུལ་པ་མེད་པར་དཔལ་ལྡན་ལྷ་ཆེན་དཱི་པ་ཀ་རའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཞེས་མན་ངག་ཉམས་ལེན་གྱི་ཚུལ་དུ་བྲིས་ནས་བྱང་ཆུབ་ལམ་གྱི་སྒྲོན་མ་ལ་སོགས་པ་མཛད་པ་དེ། སྤེལ་བའི་ཚུལ་དེ་ཡི་རྗེས་སུ་འཇུག་པའི་བཀའ་གདམས་པར་གྲགས་པ། མཁས་བཙུན་བཟང་གསུམ་གྱི་བརྟུལ་ཞུགས་མ་ཉམས་པར་འཛིན་པ་རྣམས་ཀྱིས་ས་བཀག་པ་ལྟ་བུའི་གངས་ཅན་ལྗོངས་འདི་ཡོངས་སུ་ཁྱབ་པར་གྱུར་པ་ལས་སླར་ཡང་དུས་ཀྱི་བསྐལ་པས་མ་ཐོབ་པ་དང་འགྲོ་དོན་འབྲས་མེད་བསྒྲགས་པ་རྣམས་སེལ་བའི་སླད་དུ་ཤིང་རྟ་ཆེན་པོ། ཤིང་རྟ་ཆེན་པོ་གཉིས་པ་ལྟར་འཇམ་དབྱངས་མི་ཡི་སྲིད་པའི་གར་མཁན། ཆོས་རྗེ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་གྱི་རིམ་པ་ཆེ་ཆུང་དུ་གྲགས་པའི་སྔོན་མེད་ལེགས་པར་བཤད་པའི་བསྟན་བཅོས་ཆེན་པོ་འདི་དག་ཉིད། བསྟན་བཅོས་ཆེན་པོ་འདི་དག་ཉིད་ཐེག་པ་གོང་འོག་གི་ལུང་རྟོགས་ཀྱི་བསྟན་པ་ཕྱོགས་རིས་ཙམ་ལ་ཞེན་ནས་ཉི་ཚེ་བའི་བླང་དོར་ལ་འཇུག་པ་མ་ཡིན་པར། བཤེས་གཉེན་སྟོན་པས་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱི་ཕྱིར་ཤེས་པ་ང་ཡི་བླ་མ་ཞེས། དོན་དང་མཐུན་པའི་སྐྱེས་བུ་ཆུང་ངུའི་གནས་སྐབས་ནས་བཤད་པའི་ངན་སོང་གི་སྡུག་བསྔལ་ལ་ཉེ་དུ་འཇིག་རྟེན་ལས་ཐར་འདོད་ཀྱི་བློ། ཉེས་ཅན་བཙོན་རར་ཆུ་ལོག་པ་ལྟ་བུའི་བསམ་པ་རྒྱུད་ལ་མ་སྐྱེས་པའི་གང་ཟག་ལ་སྐྱེས་བུ་འབྲིང་གི་གནས་སྐབས་ནས་བསྟན་པའི་མཐོ་རིས་ལྷ་མིའི་ཕུན་སུམ་གྱི་བདེ་བ་ཀུན་ལ་མངོན་འདོད་ཀྱི་སྲེད་པ་མེད་པའི་སྲིད་པ་འཁོར་བའི་ངང་ཚུལ་ལ་མཐའ་དག་མེ་འབར་བའི་ཀློང་ལྟར་མཐོང་ནས་འཁོར་བ་ལས་ངེས་པར་འབྱུང་འདོད་ཀྱི་བསམ་པ་བཅོས་མ་ཡིན་པ་སྐྱེ་བའི་གོ་སྐབས་མེད་ཅིང་། འཁོར་བ་ལས་ཡིད་འབྱུང་བའི་འབྱུང་བ་ཅུང་ཟད་ཀྱང་མེད་པར་སེམས་ཅན་གཞན་ལ་མེད་པའི་བཅོས་མིན་གྱི་སྙིང་རྗེ་ཆེན་པོ་སེམས་པ་སྐྱེ། མཚན་ཉིད་པ་ནི་སྐྱེ་བ་ག་ལ་སྲིད། སྙིང་རྗེ་ཆེན་པོའི་རྒྱུད་ལ་མ་སྐྱེས་པར་བསམ་པ་བྱང་ཆུབ་ཏུ་སེམས་བསྐྱེད་སྤྱོད་པ་ཕྱིན་དྲུག་ལ་སློབ་པའི་བྱང་ཆུབ་སེམས་དཔའ་དེ་ནམ་མཁའི་པདྨོ་དང་ཆོས་མཚུངས་ཏེ་དངོས་བསྟན། རང་ཉིད་ངན་འགྲོ་ལས་ཐར་བའི་ཐབས་ཀྱི་ཆོས་སྐོར་ལྟ་བུ་དང་། རང་དོན་དོར་ནས་གཞན་ཕན་ལྷུར་ལེན་པའི་སྐོར་རྣམས་ཚིག་ལ་འགལ་བ་ལྟར་གསུང་ཉེར་གྱུར་པ་རྣམས་ཀྱང་དོན་གྱི་ཆ་ལ་རྒྱུ་འབྲས་སམ་ལམ་གྱི་གཙོ་བོ་དང་ཡན་ལག་གི་ཚུལ་གྱིས་གང་ཟག་གཅིག་གིས་འཚང་རྒྱ་བའི་ཆ་རྐྱེན་དུ་གསུང་རབ་ཐམས་ཅད་གྲོགས་སུ་གཅིག་འགྲོ་བ་ཞིག་དགོས་པས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་སྐྱེ་བ་ལྟར་གྱུར་པའི་དོན་རྣམས་ཉམས་སུ་ལེན་པའི་རང་བྱུང་སངས་རྒྱས་ཐམས་ཅད་སྦྱོར་བ་ལས། མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། གསུང་རབ་གདམས་པར་ཤར་བ་མེད་པས་ནོངས། ཞེས་ལུང་གི་བསྟན་པ་གཏན་ལ་ཕབ་པའི་རྒྱུ་འབྲས་རྒྱུ་ལས་འབྲས་བུ་རྟོགས་པའི་བསྟན་པ་སྒྲུབ་པའི་གནད་མ་གོ་བ་དེ་འདྲ་མིན་པས། རྣལ་འབྱོར་པ་ཆེན་པོས་གདམས་ངག་ལ་ནི་བརྒྱུད་པ་ནི་བེ་བུམ་ལ་དེ་ཙམ་འབའ་ཞིག་ལ་ངེས་པ་རྙེད་པ་ལ་མི་སྲིད་ཅིང་། གསུང་རབ་ཐམས་ཅད་གདམས་ངག་ཏུ་གོ་བ་ལ་ཟེར་ཞེས་མངོན་པར་མཐོ་བ་དང་མངོན་པར་ལེགས་པའི་བདེ་བ་སྣ་གཅིག་ཡན་ཆད་སྒྲུབ་པའི་ཐབས་སངས་རྒྱས་ཀྱི་བཀའ་དྲི་མ་མེད་པ་རྣམས་ལས་དངོས་ཤུགས་གང་རུང་གི་སྒོ་ནས་མ་བསྟན་པ་མེད་ནའང་དེ་དག་ཟབ་ཅིང་བརླིང་བའི་བློར་ཚོད་དཀའ་བ་རྣམས་དགོངས་འགྲེལ་གྱི་བསྟན་བཅོས་ཆེན་པོ་རྣམས་ལས་གསལ་བར་བསྟན་པའི་གསུང་རབ་དང་དགོངས་འགྲེལ་ནས་མ་བཤད་པའི་ཉམས་སུ་ལེན་ཚུལ་མན་ངག་ཟུར་པ་ཅུང་ཟད་ཙམ་ཡང་མེད་ལ། དེ་དག་ནི་རྒྱ་ཆེར་བཤད་པའི་དོན་ཐམས་ཅད་ལམ་གྱི་རིམ་པ་ཉིད་ཀྱི་སྐབས་སུ་སྔོན་འགྲོ་དང་དངོས་གཞི་མཇུག་གི་རིམ་པ་གསུམ་དུ་ཧྲིལ་གྱིས་འགྲེལ་ཞིང་། འགྲེལ་ཞིང་འདུ་ཞིང་ཚང་བ་ལ་ངེས་པ་རྙེད་པ་ནི་གསུང་རབ་ཐམས་ཅད་གདམས་ངག་ཏུ་བྱ་བའི་ཆེ་བ། དེ་ལྟ་བུའི་གདམས་ངག་ཏུ་གསུང་རབ་ཐམས་ཅད་རྫོགས་པར་བྱ་ན་བཤད་མ་ཐག་པའི་བཀའ་དང་དགོངས་འགྲེལ་ཐམས་ཅད་ཐོས་བསམ་གྱིས་གཏན་ལ་ཕབ་པས་ཐོས་བསམ་གྱིས་གཏན་ལ་ཕབ་ཆོག་པ་ལ་ལམ་སྒྲོན། བསྟན་རིམ་ལམ་རིམ་སོགས་སུ་མིང་གིས་བཏགས་པའི་གླེགས་བམ་ལོགས་སུ་བྱས་པ་ཅི་ཞིག་སྙམ་ན། དུས་ཀྱི་དབང་གིས་གདུལ་བྱ་རྣམས་ཀྱི་བློ་གྲོས་ཀྱི་སྟོབས་ཇེ་དམན་དུ་གྱུར་པའི་ཚེ་དོན་རྟོགས་དཀའ་བ་དང་ཚིག་གི་ཆ་ཧ་ཅང་མང་བ་སྒྲོ་འདོགས་གཅོད་པར་མི་ནུས་པས་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་དམ་པ་བར་མ་ཆད་པའི་མན་ངག་ལ་བརྟེན་ནས་ལམ་གྱི་རིམ་པའི་བསྟན་བཅོས་སོགས་སུ་བསྡུས་པ་ཡིན་ལ། དེ་ལྟར་རང་བཞིན་པ་འཇིགས་བྱེད་གཞུང་ལུགས་ཚུགས་པའི་ཚིག་དོན་རྒྱ་ཆེན་པོ་དེ་དག་འདིར་མ་འདུས་པས་ལྷག་ཆད་དུ་འགྱུར་རམ་སྙམ་དུ་མི་སེམས་ཏེ། ཚིག་གི་ཆ་མཐའ་དག་ཡོངས་སུ་རྫོགས་པར་འདོམས་མི་དགོས་ཤིང་དོན་ཐམས་ཅད་འདུས་པས། དཔེར་ན། ག་བུར་25པའི་སྨན་གྱི་ཕུང་པོ་ཤིན་ཏུ་ཆེ་བ་དག་ལས་སྨན་སྣ་ཐམས་ཅད་ཚང་བའི་ཐུན་ཆུང་ངུ་ཞིག་གིས་གང་ཟག་ཅིག་གི་ཚ་བའི་ནད་སེལ་བ་ཡིན་གྱི། དེ་ཡི་སྨན་གྱི་ཕུང་པོ་ཡོངས་སུ་རྫོགས་པ་ཟ་མི་དགོས་པ་བཞིན་ནོ། རྒྱུ་མཚན་དེ་ཡི་ཕྱིར་བླ་མའི་མན་ངག་ལ་བརྟེན་ནས་རྒྱལ་བའི་དགོངས་པ་མཐར་ཐུག་རྙེད་པའི་ཆེ་བ་དེ་ནི་གསུང་རབ་དགོངས་འགྲེལ་ལས་བཅས་པ་ནས་མ་བསྟན་པའི་གང་ཟག་ཅིག་སོ་སྐྱེ་ནས་སངས་རྒྱས་ཀྱི་ས་ཡི་བར་དུ་སྒྲུབ་པའི་སྤང་བྱ་སྒྲིབ་གཉིས་ཇི་སྙེད་ནི་ཅུང་ཟད་ཙམ་ཡང་མི་སྲིད་ལ། བསྟན་བཅོས་འདིར་གསུང་རབ་ཐམས་ཅད་ཀྱི་དོན་འདུས་པའི་ཕྱིར་ན། ཚུལ་འདི་ཉམས་སུ་བསྟར་བས་ཉེས་པའི་སྒོ་ཐམས་ཅད་ཁེགས་པར་འགྱུར་ཞིང་ཁྱད་པར་རྣམ་པར་ཐར་པ་ཐམས་ཅད་སྡུད་པའི་མདོ་ལས། རྣམ་པར་ཐར་པ་ཐམས་ཅད་སྡུད་པའི་མདོ་ལས། འཇམ་དཔལ་དམ་པའི་ཆོས་སྤོང་བའི་ལས་ཀྱི་སྒྲིབ་པ་ནི་ཕྲའོ། འཇམ་དཔལ་གང་དེ་བཞིན་གཤེགས་པས་གསུངས་པའི་བཀའ་ལ་ལ་ནི་བཟང་བར་འདུ་ཤེས། ལ་ལ་ནི་ངན་པར་འདུ་ཤེས་པ་ནི་ཆོས་སྤོང་བའོ། ཞེས་སོགས་གསུངས་པ་ལྟར་གྱི་ཆོས་སྤོང་བ་ལ་བརྟེན་པའི་ཉེས་པ་མཐའ་དག་ཁེགས་པར་འགྱུར་བས་ན་ཉེས་སྤྱོད་རང་འགག་ཏུ་འགྲོ་བའི་ཆེ་བ་སྟེ། ཆེ་བ་བཞི་དང་ལྡན་པའི་གདམས་པ་འདི་ཉམས་སུ་ལེན་པ་ལ། ཉམས་སུ་ལེན་པར་བྱ་བ་ལ་སྔོན་འགྲོ་དངོས་གཞི་རྗེས་ཀྱི་རིམ་པ་དང་གསུམ། སྔོན་འགྲོ་དངོས་གཞི་རྗེས་ཀྱི་རིམ་པ་དང་གསུམ། དང་པོ་སྔོན་འགྲོའི་རིམ་པ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གོང་མ་གོང་མ་རྣམས། ལམ་གྱི་རིམ་པའི་གོང་མ་གོང་མ་རྣམས་འོག་མ་འོག་མའི་སྔོན་འགྲོ་ཡིན་པས། སྐྱེས་བུ་ཆེན་པོ་ཉིད་དངོས་གཞི་བྱས་ནས་འབྲིང་ཡན་ཆད་སྔོན་འགྲོར་འདོད་ཀྱང་བློ་སྦྱོང་གི་ཁྲིད་ཚུལ་གཞན་རྣམས་དང་ཆ་མཐུན་པས་མི་རུང་བ་མེད་མོད། སྐྱེ་བ་སྤྱི་བསླབ་ཀྱི་ས་བཅད་དུ་ཐེག་ཆེན་སྤྱི་ལ་བསླབ་ཚུལ་ཁྱད་པར་དུ་སྤྱི་ལ་བསླབ་ཚུལ་ལོ་ཞེས་པ་ལྟར་ན། སྔགས་ཀྱི་སྐབས་སུ་སྤྱོད་པའི་ཕྱོགས་ཀྱི་སྐོར་རྣམས་ཀྱང་སྔོན་འགྲོར་འགྲོ་བའི་ཁྲིད་དམིགས་གཙོ་བོ་དེ་ངོས་ཟིན་པར་བྱས་ནས་སྔོན་འགྲོ་དངོས་གཞིའི་དབྱེ་བ་ཕྱེ་དགོས་ཀྱི། གཞན་དུ་ན་རི་ཕ་རི་ལ་ལྟོས་ནས་ཚུར་རི་དང་ཚུར་རི་ལ་ལྟོས་ནས་ཕ་རི་འགྱུར་བ་བཞིན་དུ་སྐབས་དོན་གྱི་ངོ་བོ་ངོས་མ་ཟིན་པས་འཁྲུལ་པའི་ལམ་དུ་འཕྱན་པ་མང་བའི་ཕྱིར་རོ། རྒྱུད་ལྡན་དམ་པའི་ཞལ་ལུང་ཉམས་སུ་མྱོང་བའི་ཕྱག་ལེན་མཐོང་བ་བརྒྱུད་པ་ ལ་ལྟོས་པ་གལ་ཆེ་བས་དལ་འབྱོར་རྙེད་དཀའི་སྐོར་ནས་བཟུང་ལྷག་མཐོང་གི་བར་ཐམས་ཅད་ལུགས་འདི་ལ་ལམ་གྱི་དངོས་གཞིར་བྱ་དགོས་པ་ཡིན་ནོ། སྨྲས་པ། མ་དག་སྣོད་ཀྱི་སྐྱོན་སྤངས་བསོད་ནམས་བརྒྱས། རྣ་བར་དམ་པའི་ཆོས་ཀྱི་དབྱངས་སྙན་པོ་ཡོངས་འཛིན་ཞལ་གྱི་སྒོ་ལས་ཉེར་ཐོས་པ། བསྐལ་པར་བསྒྲུབས་པའི་བསོད་ནམས་ཟུང་གིས་མཉེས་བྱས་པར། རྒྱ་བོད་མཁས་གྲུབ་མ་ལུས་པའི། ཐུགས་ཀྱི་ཉིང་ཁུ་ཆོས་ཀྱི་བསྟན་བཅོས། མཆོག་དམན་འགྲོ་ལ་རིས་མེད་ཕན་པའི་སྨན། བདུད་རྩིའི་བོད་ཟླ་གཉིས་པ་གཉིས་ཀའི་ལམ། རྣལ་འབྱོར་འདི་འདྲ་ཐོས་བསམ་སྒོམ་གསུམ་གྱིས། ཉམས་སུ་བླང་རྒྱུར་ཡོད་པའི་སྐལ་བཟང་རྣམས། རྣལ་འབྱོར་ཚེ་འདིའི་འདུན་མ་རྒྱང་བསྲིངས་ཏེ། གཞན་ལུགས་བཅུ་ཕྲག་པའི་རྒྱུད་བསྐུལ་ནས། འདུ་འཛིས་དབེན་པའི་ས་འཛིན་མཐོན་པོའི་ངོས། སྤང་ལྗོངས་ནགས་ཚལ་མེ་ཏོག་ཁོར་ཡུག་ཅན། འདུས་པའི་དཀྱིལ་ཆུང་རང་བྱུང་ཁང་བུ་རུ། དྲི་མ་མེད་པའི་གྲོགས་དང་ལྷན་ཅིག་པར། ལྷུང་ལྷུང་དལ་གྱིས་འབབ་པའི་ཉ་སྒྲ་དང་། བ་བའི་རི་དྭགས་རྒྱུ་བའི་སྐད་སྙན་ལས། གཞན་དུ་དུག་གསུམ་བཅས་པའི་ལོང་གཏམ་གྱི། བསམ་གཏན་ཚེར་མའི་བྱེད་པོ་དམིགས་སུ་མེད། ཕྱག་དར་ཁྲོད་པའི་གོས་དང་བསོད་སྙོམས་ཀྱི། ཉེས་ཚོགས་དཀོར་ནག་དུག་ཆུས་མ་སྦགས་པ། རྣམ་དཀར་དགེ་ལ་བཀོལ་ནུས་ལུས་ངག་ཡིད། གཏན་གྱི་བདེ་བའི་གཏན་གྱི་ལུས་ངག་ཡིད། གཏན་གྱི་བདེ་སྒྲུབ་འདུན་མའི་ཡང་རྩེར་སོན། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ཨ་འདུག་ཟིན། ད་ནས་གོང་དུ་ཞུས་པ་ནང་བཞིན་རེད། ཀུན་མཁྱེན་ལྔ་པས་འཇམ་དཔལ་ཞལ་ལུང་གི་གཞུང་གི་སྒྲུང་བླང་སྟངས་དེ་ལམ་རིམ་ཁྲིད་ཡིག་གཞན་པ་ཚོ་དང་ཕྲན་བུ་མི་འདྲ་བ་བྱས་ནས་ཡོད་རེད། ད་ག་ནང་བཞིན་ས་བཅད་ཡི་བརྗེ་པོ་ཞེ་དྲག་མེད་པ་བྱས། སྐབས་མཚམས་སྐབས་མཚམས་ལ་ས་བཅད་བསྡུས་བསྡུས་རེ་བྱས་ནས་འདུག་ཟེར་ནས་སྤེལ་ཡ་ཅིག་འདུག་ཟེར་རེད། དེ་ཡིན་ཙང་ངས་འདི་ལུང་དེ་སྔོན་ལ་བཏོན་ཡ་དེ་ད་ཁོ་རང་གི་སྒྲུང་གཞི་རབ་དེ་མ་འཁྲུགས་པ་བྱས་ནས་མར་སྤེལ་ཡ་ཅིག་འདུག་ཟེར་ཡིན། ད་འདི་གཞུང་འདི་ད་མར་འགྲེལ་བཤད་རབ་བརྒྱབ་པ་ཡིན་ན། ཀུན་ལ་ཁྱབ་པའི་ས་བཅད་དེ་གས་མ་རེད་དེ། ད་སོ་སོའི་ཐད་ཀ་ལ་ཡ་ས་བཅད་རེ་ཡོད་ན་ཡག་པོ་ཡོད་ས་རེད་བསམ་འདུག་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བྱས་ནས་ས་བཅད་གསུམ་བྱས་པའི་ཁུལ་བྱས། ད་ཐོག་མར་དགེ་བ་ཀླད་ཀྱི་དོན་དེ་ལ་ཡ། ད་འདི་འཇམ་དཔལ་ཞལ་ལུང་གི་ཕྱི་ལོགས་ནས་ཁྱེར་ཡོང་བའི་ས་བཅད་རེད། གང་ཟེར་ན་འཇམ་དཔལ་ཞལ་ལུང་དེ་བཤད་བྱ་རྩ་བའི་གཞུང་དེ་ཆགས་བསྡད་ཡོད་རེད་བ། ད་ཐོག་མ་འདི་དགེ་བ་ཀླད་ཀྱི་དོན་ལ་ཡ། མཆོད་བརྗོད་བྱས། རྩོམ་པ་དམ་བཅའ་བྱས། ས་བཅད་རབ་གཉིས་ལ་ཕྱེ་བ་ཡིན་ན། ད་དང་པོ་མཆོད་བརྗོད་དེ་ལ་ཡང་། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་མཆོད་པ་བརྗོད་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་མཆོད་པ་བརྗོད་པ། ད་དེ་བསྟན་པ་སྤྱི་ཡི་སངས་རྒྱས་དེ་བསྟན་པའི་བདག་པོ་བྱས། དེ་ནས་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་བྱས་ཏེ་ཕྱི་རབས་ཀྱི་གདུལ་བྱ་ཚོས་དྲང་ངེས་ཀྱི་རྣམ་དབྱེ་ཕྱེ་མ་ཐུབ་པ་ཡིན་ཙང་། ག་འདྲས་སེ་བྱས་ནས་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་ཚུལ་དེ། སངས་རྒྱས་ཀྱི་གསུང་ལ་ཡ། དྲང་དོན་དང་ངེས་དོན་གྱི་དབྱེ་བ་འབྱེད་པའི་ཤིང་རྟའི་སྲོལ་འབྱེད་ལ་བརྟེན་དགོས་པ་ཡིན་ཙང་། དེ་ནས་ཤིང་རྟའི་སྲོལ་འབྱེད་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་དེ། རྣམ་འདྲེན་བཞི་པའི་བསྟན་པའི་ནང་ལ་ད་མེད་དུ་མི་རུང་བའི་ཤིང་རྟ་སྲོལ་འབྱེད་གཉིས་པ་དེ་རེད། དེ་གཉིས་ལ་མཆོད་པ་བརྗོད་པ། ད་སྤྱིར་བཏང་ནས་བྱང་ཆུབ་ལམ་གྱི་རིམ་པ་དེ། སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་ཚུལ་དེ་ག་འདྲ་བརྒྱུད་པ་རེད་ཟེར་ན། ཀླུ་སྒྲུབ་དང་ཐོགས་མེད་ནས་བརྒྱུད་པ་རེད། ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ནས་བྱས་པ་ཡིན་ན། བྱམས་པ་དང་འཇམ་དབྱངས་བྱས། ཟབ་པའི་ལམ་གྱི་རིམ་པ་དེ་འཇམ་པའི་དབྱངས་ནས་བརྒྱུད། རྒྱ་ཆེ་བའི་ལམ་གྱི་རིམ་པ་དེ་བྱམས་པ་ནས་བརྒྱུད། ད་བྱམས་པས་མར་མིའི་རྟེན་ཅན་གང་ཟག་ལ་བརྒྱུད་ས་དེ་ཐོགས་མེད་བྱས། འཇམ་དབྱངས་ཀྱིས་མིའི་རྟེན་ཅན་གང་ཟག་ལ་བརྒྱུད་ས་དེ་ཀླུ་སྒྲུབ་བྱས། ད་དེ་འདྲ་བའི་ཀླུ་སྒྲུབ་ཐོགས་མེད་ནས་བརྒྱུད་པའི་ཟབ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་བྱས་ཏེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཚུར་བསྡུས་པ་གནང་མཁན་དེ། ལམ་སྒྲོན་གྱི་རྩོམ་པ་པོ་དཱི་པང་ཀར་ཡིན་ཙང་། ཇོ་བོ་རྗེ་ལ་མཆོད་བརྗོད་བྱས། དེ་ནས་དེའི་དགོངས་པ་འགྲེལ་མཛད་ཀྱི་གཙོ་བོར་གྱུར་པ་དེ་རྗེ་བླ་མ་ཡིན་ཙང་། རྗེ་བླ་མ་ཙོང་ཁ་པ་ཆེན་པོ་ལ་མཆོད་བརྗོད་བྱས། དེ་ནས་གོང་ས་ལྔ་པ་ཆེན་པོ་རང་ཉིད་ཀྱི་ཁྲིད་གསན་ཡུལ་དེ་ཀུན་མཁྱེན་དཔལ་འབྱོར་ལྷུན་གྲུབ་ཡིན་ཙང་། ཀུན་མཁྱེན་དཔལ་འབྱོར་ལྷུན་གྲུབ་ལ་མཆོད་པ་བརྗོད་པ་བྱས། ད་མཆོད་བརྗོད་ཀྱི་རིམ་པ་དེ་དེ་འདྲའི་རེ་བྱས་ནས་བསྡུས་ན་འགྲིག་གི་འདུག་ད་དེ་ནང་ལ། སངས་རྒྱས་ལ་མཆོད་པ་བརྗོད་པ་དེ། སངས་རྒྱས་གོ་འཕང་འདི་ག་འདྲས་ཐོབ་དགོས་རེད་ཟེར་ན། ཚོགས་གཉིས་ལ་བརྟེན་ནས་ཐོབ་དགོས་རེད་བ། ཚོགས་གཉིས་པོ་དེ་ག་རེ་རེད། ག་རེ་སྒོ་ནས་བཤགས་ཀྱི་རེད་བྱས་ནས། ཐབས་ཀྱི་སྒོ་ནས་བསོད་ནམས་ཀྱི་ཚོགས། ཤེས་རབ་ཀྱི་སྒོ་ནས་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད་པ། བྱས་ཙང་ཐབས་དང་ཤེས་རབ་གཉིས་པོ་དེ་ཟུང་དུ་འཇུག་པའི་ཚོགས་གཉིས། ད་དེ་འདྲ་བའི་ཚོགས་གཉིས་དེ། རྒྱ་མཚོའི་གཟུགས་སུ་བཀོད། སྙན་ངག་གི་གཟུགས་ཅན་རྒྱན་བཀོད་པའི་སྐབས་ལ། ཐབས་དང་ཤེས་རབ་ཟུང་འཇུག་པའི་ཚོགས་གཉིས་ཟླ་བའི་མ་མ་ལས། ཟླ་བའི་མ་མ་ཞེས་པ་རྒྱ་མཚོའི་མིང་བྱས། ལེགས་པར་འཁྲུངས་པ། ད་སངས་རྒྱས་ཀྱི་སྐུའི་ཡོན་ཏན་འདི་རེད། ལེགས་པར་འཁྲུངས་པ་མཐོང་ན་མི་མཐུན་དམན་པའི་མཚན་དཔེའི་ཡལ་འདབ་རབ་རྒྱས་རྩེར། རྣམ་པ་ཐམས་ཅད་ཕྱིན་པར་བྱེད་པའི། བླ་མའི་རོ་བརྒྱའི་འབྲས་སྨིན་པ། འགྲོ་བའི་བླ་མ་ཉི་མའི་གཉེན་གྱུར། ཡོངས་འདུའི་དབང་པོའི་དགེ་ལེགས་སྩོལ། སྐབས་འདིར། སངས་རྒྱས་སྤྱི་ལ་མཆོད་པ་བརྗོད་པ་མ་ཡིན་པར། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ལ་མཆོད་པ་ཟུར་དུ་བརྗོད་པ་རེད་ཅེས་རེད། རྣམ་འདྲེན་ཤཱཀྱ་ཐུབ་པ་ལ་མཆོད་པ་བརྗོད་ཚུལ་དེ་ག་འདྲ་ཞིག་བརྗོད་པ་རེད་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པ་དེ་དཔག་བསམ་གྱི་ལྗོན་ཤིང་ལ་ལྗོན་ཤིང་གི་གཟུགས་སུ་བཀོད་ནས། སྙན་ངག་གི་སྒྲིག་ལམ་གྱི་ནང་ལ་ཡང་དཔེ་དང་དོན་གཉིས་པོ་དེ་སྦྱར་བའི་སྐབས་ལ། དཔེ་དེ་དཔེ་ཡི་གཟུགས་སུ་བཀོད་པ། དཔེ་ཡི་ངོ་བོར་བྱས་ནས་བཀོད་ཡ་གཅིག་དང་། ཨ་ནི་ཡང་དཔེ་དང་དཔེ་ཅན་གཉིས་པོ་དེ་ཟུར་དུ་མ་ཕྱེ་བ་བྱས་ནས། དོན་དེ་དཔེ་ཡི་གཟུགས་སུ་བཀོད་ནས་འགྲོ་སྟངས་གཅིག་གཙོ་བོ་རབ་གཉིས་རེད། ད་དཔེ་ཡི་བཀོད་ཟེར་དུས་སྐབས་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་པ་ཡིན་ན་དཔེ་བཀོད་པ་རེད། བཞིན་ཟེར་ཡ་རབ་དང་འདྲ་ཟེར་ཡ་རབ་དང་མཚུངས་ཟེར་ཡ་རབ་དེ་འདྲས། ད་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་པ། དོན་དེ་དཔེ་ཁོ་རང་གི་གཟུགས་སུ་ཕར་བཞག་འགྲོ་ཡ་དེ་ལ་གཟུགས་ཅན་རྒྱན་ཟེར་གྱི་རེད། གཟུགས་སུ་བཀོད་པ་ཟེར་གྱི་རེད། ད་ད་ལྟ་འདིའི་ག་རེ་བྱས་ཡོད་རེད་ཟེར་ན། སངས་རྒྱས་ཀྱི་སྒྲུབ་པའི་རྒྱུ་ཚོགས་གཉིས་དེ་རྒྱ་མཚོའི་གཟུགས་སུ་བཀོད། དེ་ལས་འཁྲུངས་པའི་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་དེ་དཔག་བསམ་གྱི་ཤིང་གི་གཟུགས་སུ་བཀོད། སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་དཔག་བསམ་གྱི་ཤིང་གི་འབྲས་བུའི་གཟུགས་སུ་བཀོད། འོ་འདུག་ཟེར་ནས་ད་མཆོད་པ་བརྗོད་པ་རེད། ཚོགས་གཉིས་ཟླ་བའི་མ་མ་ལས་ལེགས་པར་འཁྲུངས་པའི། མཐོང་ན་མི་མཐུན་པ་མེད་པ་ཟེར། ད་སངས་རྒྱས་ཀྱི་ད་མཚན་སྐུའི་ཡོན་ཏན་བརྗོད་ཚུལ་གྱི་རེད་པ། སངས་རྒྱས་ཀྱི་སྐུ་ལ་བརྟེན་ནས་ཁོང་ཁྲོ་དང་ཞེ་སྡང་ལ་སོགས་པ་སྐྱེ་ཡག་གི་གོ་སྐབས་མེད་པ་རེད། མཐོང་ན་མི་མཐུན་པ་མེད་པ་ཟེར་དེ་རེད། ད་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80། འོ་དེ་བྱས་དེ་ཡལ་འདབ་ཀྱི་གཟུགས་སུ་བཀོད་ནས་ཡལ་འདབ་རབ་ཏུ་རྒྱས་པ་དེའི་རྩེ་ལ་ཡ། རྣམ་པ་ཐམས་ཅད་ཕྱིན་པར་བྱེད་པའི། རྣམ་པ་ཐམས་ཅད་ཕྱིན་པར་བྱེད་པའི་བླ་མའི་རོ་བརྒྱའི་འབྲས་སྨིན་པ། རྣམ་པ་ཐམས་ཅད་ཕྱིན་པར་བྱེད་པའི་བློ་དེ། ཤེས་བྱའི་རྣམ་གྲངས་མཐའ་ཡས་པ་ཡིན་ཙང་། རེ་རེ་བཞིན་ནས་སྦྱངས་ནས་ཤེས་ཐུབ་ཡ་གང་ཡང་ཡོད་མ་རེད། ཡུལ་དང་ཡུལ་ཅན་གཉིས་ཀྱི་བར་ལ་ཡ་སྒྲིབ་བྱེད་དེ་ཤེས་སྒྲིབ་ཕྲ་མོ་དེ་རེད། ཤེས་སྒྲིབ་ཕྲ་མོའི་དྲི་མ་དེ་སྤངས་འགྲོ་དུས་སྐབས་ལ་ཡ་ཡུལ་དང་ཡུལ་ཅན་གཉིས་ཀྱི་བར་ལ་སྒྲིབ་བྱེད་དེ་བྲལ་འགྲོ་བ་རེད། དེ་ཡིན་ཙང་སངས་རྒྱས་ཀྱི་མཁྱེན་པའི་མདུན་ལ་ཤེས་བྱ་ཐམས་ཅད་རང་བཞིན་གྱིས་སླེབས་ཡོང་བ་མ་གཏོགས་ཤེས་བྱ་ཁ་ཤས་ལྷག་འགྲོ་ཡ་གང་ཡང་ཡོད་མ་རེད། དེ་འདྲ་བ་དེ་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་དེ་ག་རེ་རེད་ཟེར་ན། བདེན་གཉིས་ཅིག་ཅར་དུ་གཟིགས་པ་ཟེར་ཡ་དེ་རེད། ཆོས་ཀྱི་གནས་ལུགས་སྟོང་པ་ཉིད་དང་། གནས་ལུགས་སྟོང་པ་དེ་ཉིད་དེའི་སྟོང་གཞི་ཆོས་ཅན། ཀུན་རྫོབ། མིང་རྐྱང་བཏགས་ཡོད་ཀྱི་ཐ་སྙད་བདེན་པ། དེ་གཉིས་ཆ་ལོ་མངོན་སུམ་དུ་ཅིག་ཅར་དུ་གཟིགས་པ་དེ་སངས་རྒྱས་ཀྱི་ས་ལ་མ་གཏོགས་ཡོད་མ་རེད། རྒྱུན་མཐའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་དོན་དམ་ལ་ཡ་གཉིས་སྣང་ནུབ་པའི་ཚུལ་མཉམ་པར་བཞག་པའི་སྐབས་ལ། སྟོང་གཞི་ཀུན་རྫོབ་ཀྱི་ཆོས་དེ་ཚོ་མངོན་སུམ་དུ་མི་མཐོང་བ་རེད། དེ་གཉིས་ཀྱང་མངོན་སུམ་མཐོང་བ་བྱེད་དུས་སྐབས་ལ་ཨ་ནི་དེ་ཤེས་བྱའི་སྒྲིབ་པའི་བག་ཆགས་ཡོངས་སུ་དག་ཟིན་པའི་སངས་རྒྱས་ཀྱི་རྣམ་མཁྱེན་ས་དག་དེ་རེད། ད་འགྲོ་བའི་བླ་མ་ཉི་མའི་གཉེན་ཟེར་ཡ་དེ་ཤཱཀྱ་ཐུབ་པའི་ཐུན་མོང་མ་ཡིན་པའི། རྣམ་འདྲེན་ཤཱཀྱ་ཐུབ་པའི་གང་དུ་སྐུ་འཁྲུངས་པའི་ཟས་གཙང་གི་རྒྱལ་རྒྱུད་དེ་ཉི་མའི་རིགས་ལས་བྱུང་བ་ཡིན་ཟེར། ད་དེ་རྒྱ་གར་གྱི་རིག་བྱེད་ཀྱི་གཏམ་རྒྱུད་ཉི་མའི་རིགས་ལས་བྱུང་ཚུལ་མང་པོ་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ལ་ཉི་མའི་གཉེན་ཟེར་ཡ་དེ་རྣམ་འདྲེན་བཞི་པ་ལ་ཐུན་མོང་མ་ཡིན་པའི་མཚན་རེད། ཡོངས་འདུ་དབང་པོའི། ཡོངས་འདུ་དབང་པོ་ཞེས་པ་དེ། དཔག་བསམ་གྱི་ཤིང་གི་མིང་གི་རྣམ་གྲངས་རེད། དགེ་ལེགས་ཚུལ་ཟེར་དེ་ལ་མཆོད་པར་བརྗོད་པ་བྱེད། ད་དེའི་རྗེས་ལ། ཟབ་རྒྱས་ཆོས་ཚུལ་ཀུན་བཟོད་སྨྲས་པའི་མཚོར། བྱིན་ཚིག་འཆད་རྩོད་རྩོམ་པའི་རུས་སྦལ་གྱི། བདེ་དགའི་ཤིང་རྟ་ཆེན་པོ་རྣམ་གཉིས་ཞེས། གྲགས་དཀར་སྲིད་གསུམ་ཁོངས་ལས་བརྒལ་ཏེ་བསྔགས། ཟབ་རྒྱས་ཆོས་ཚུལ་སངས་རྒྱས་ཀྱི་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ། དེ་ཡི་ཀུན་བཟོད་ཟེར་ཡ་དེ་ས་གཞི་གི་མིང་རེད། ཟབ་དང་རྒྱ་ཆེ་བའི་ཆོས་ཚུལ་གྱི་ས་གཞི་དེ། གདུལ་བྱ་བློ་གྲོས་དམན་པའི་མཚོ་ནང་ལ་མར་བྱིང་བའི་སྐབས་ལ། ཨ་ནི་དེ་ཡ། འཆད་རྩོད་རྩོམ་གསུམ་གྱིས། འཆད་པ་བྱེད་རྩོད་པ་བྱེད་བསྟན་བཅོས་རྩོམ་པ། འཆད་རྩོད་རྩོམ་གསུམ་དེ་རུས་སྦལ་གྱི་གཟུགས་སུ་བཀོད། སངས་རྒྱས་ཀྱི་ཆོས་དེ་ས་གཞིའི་གཟུགས་སུ་བཀོད། གདུལ་བྱ་བློ་གྲོས་དམན་པ་དེ་རྒྱ་མཚོའི་གཟུགས་སུ་བཀོད། ཤིང་རྟ་ཆེན་པོ་རྣམ་གཉིས་ཀྱིས་འཆད་རྩོད་རྩོམ་པའི་བྱ་བ་དེ་རུས་སྦལ་གྱི་གཟུགས་སུ་བཀོད། དེ་ནས་རུས་སྦལ་གྱིས་ཡར་འདེགས་མཁས་པ་དེ་ཤིང་རྟ་ཆེན་པོ་རྣམ་གཉིས་ཞེས་གྲགས་དཀར་སྲིད་གསུམ་ཁོངས་ལས་བརྒལ་ཏེ་བསྔགས། གྲགས་པ་དཀར་པོ། སྲིད་པ་གསུམ། སྲིད་པ་གསུམ་ཟེར་ཡ་དེ། ས་འོག་གི་སྲིད་པ། ས་སྟེང་གི་སྲིད་པ། ས་བླའི་སྲིད་པ་ཟེར་ནས་འདུག་བགྲངས་ན། ཡང་མིན་ན་ཁམས་གསུམ་ཡ་སྲིད་པ་གསུམ་བྱས་ཏེ་དེ་གཞུང་སོ་སོ་ནང་བགྲང་སྟངས་མི་འདྲ་ཁ་ཤས་ཁ་ཤས་ཡོད་རེད། སྲིད་པ་གསུམ་གྱི་ཐ་སྙད་དེ་སྐབས་འདི་ལ་ཡང་ཁམས་གསུམ་ལ་སྦྱར་ན་སྟབས་བདེ་ཡོད་རེད། གཞན་དེ་ཐ་སྙད་གཞན་པ་ལས་འགྲོ་གི་རེད་པ། འདི་ཡི་སྙན་ངག་གི་རྒྱན་དེ་རིག་བྱེད་ཀྱི་གཏམ་རྒྱུད་ཅིག་གི་ནང་དང་སྦྱར་ནས་གསུངས་པ་རེད། རིག་བྱེད་ཀྱི་གཏམ་རྒྱུད་ཟེར་དུས་སྐབས་ལ་རྒྱ་གར་གྱི་སྒྲུང་གཏམ་རེད། དེ་ལྟ་བུའི་བྱུང་བ་མ་རེད། རྟོགས་པ་བརྗོད་པ་རེད། རྒྱ་གར་རིག་བྱེད་ཀྱི་གཏམ་རྒྱུད་ནང་ལ་ཡང་ཁྱབ་འཇུག་གི་སྤྲུལ་པ་10་ཟེར་ཡ་ཞིག་རེད། ཁྱབ་འཇུག་གི་འཇུག་པ་10། ཁྱབ་འཇུག་དེ་ཁོ་རང་ཚོའི་ད་ལྟ་ད་འཇིག་རྟེན་གྱི་བྱེད་པ་པོ་དེ་རེད་བ། ཀུན་ལ་ཁྱབ་པར་འགྱུར་བ་ཅན་འཇིག་རྟེན་གྱི་བྱེད་པ་པོ། འཇིག་རྟེན་འདི་གི་བྱེད་པ་པོ་དེ་གཟུགས་སུ་མངོན་པར་བྱས་ནས། གང་ཡང་རུང་བ་ཅིག་གི་གཟུགས་སུ་མངོན་པར་བྱས་ནས་བྱ་བ་བྱེད་མཁན་དེ་ལ་ཡང་ཁྱབ་འཇུག་གི་འཇུག་པ་ལབ་ཀྱི་རེད། འཇུག་པ་ཟེར་ཡ་དང་སྤྲུལ་པ་ཟེར་ཡ་གཉིས་པོ་དེ་འདྲ་པོ་འདྲ་པོ་རེད། བྱས་ཙང་འཇུག་པ་10་གི་ནང་ནས་ད་ལྟ་སྟོན་པ་ཤཱཀྱ་ཐུབ་པ་དེ་ཁོ་རང་ཚོའི་བཤད་སྟངས་བྱས་པ་ཡིན་ན་ཁྱབ་འཇུག་གི་འཇུག་པ་དགུ་པ་དེ་རེད། སངས་རྒྱས་ཤཱཀྱ་ཐུབ་པ་ཡང་ཁྱབ་འཇུག་གི་སྤྲུལ་པ་ཡིན་ཟེར་ལབ་དགོས་པ་རེད། དེ་ནང་ནས་ཁོ་ཚོས་འཇུག་པ་10་བཤད་པའི་སྐབས་ལ་དགུ་པ་དེ་ཤཱཀྱ་ཐུབ་པ་རེད། 10་པ་དེ་རིགས་ལྡན་དྲག་པོ་ལྕགས་ཀྱི་འཁོར་ལོ་ཅན་གྱི་རེད། ང་ཚོའི་དུས་འཁོར་ནས་བཤད་པའི་རིགས་ལྡན་དྲག་པོ་ལྕགས་ཀྱི་འཁོར་ལོ་ཅན་གྱི་རྣམ་གཞག་ཅིག་ཡོད་རེད་བ། དེ་ད་ལྟ་ཁོ་ཚོས་ཡོངས་གྱུར་འདས་པའི་འཇུག་པ་དགུ་པའི་བར་དུ་ཕེབས་ཚར་རེད། ད་ཡོངས་གྱུར་འདས་པ་དེ་འཇུག་པ་10་པ་དེ་རིགས་ལྡན་དེ་རེད་ཟེར་འདུག་སེ་བྲིས་ཡོད་རེད། མིང་དེ་ཚོ་གཅིག་པ་རེད། ཀལ་ཀི་ཟེར་ལབ་པ་རེད། བྱས་ཙང་འཇུག་པ་དང་པོ་དེ་ག་རེ་བྱས་པ་རེད་ཟེར་ན། གླིང་བཞི་གླིང་ཕྲན་བརྒྱད་ཀྱི་ས་ཡི་དཀྱིལ་འཁོར་འདི་ཡི་ལྗིད་ཁོག་ཚ་ཐག་ཆོད་ནས་རྒྱ་མཚོ་ནང་ལ་མར་དིམ་འགྲོ་བ་རེད། རྒྱ་མཚོ་ནང་ལ་མར་དིམ་འགྲོ་དུས་སྐབས་ལ་ཡང་དེ་དེ་ལ་གནས་པའི་སྤྱིར་བཏང་གླིང་བཞི་གླིང་ཕྲན་དེ་ཚོའི་ཕྱི་རོལ་པའི་འདོད་པ་དང་ང་ཚོའི་མངོན་པ་ནས་བཤད་པ་ཚོ་གཅིག་པ་གཅིག་རྐྱང་རེད། ཁོ་ཚོའི་གླིང་བཞི་གླིང་ཕྲན་གྱི་འཇིག་རྟེན་གྱི་ཆགས་ཚུལ་བཤད་སྟངས་ཅིག་ཡོད་རེད་པ། འཇིག་རྟེན་གྱི་ཆགས་ཚུལ་བཤད་སྟངས་དེ་དང་ང་ཚོ་མཛོད་ནས་བཤད་པ་གཉིས་པོ་དེ་ཧ་ལམ་ཕར་ལུགས་ཚུར་ལུགས་བཟོ་འདྲ་ཅིག་ཡོད་རེད། ཚིག་དེ་ཚོ་འདྲ་པོ་རེད་ཤག་རེད། འགོ་བཙུགས་ས་ད་ག་རང་ལ་ཡ། ང་ཚོ་མཛོད་ནང་ལ་ག་རེ་ཡོད་རེད་ཅེ་ན། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ཡོད་རེད་པ། བྱས་ཙང་ཁོ་ཚོས་ཇ་ག་ཏ་པུ་རཱན་ཟེར་སྔོན་རབས་དེ་ནང་ལ་ག་རེ་ཟེར་ན། ཚངས་པའི་འཇིག་རྟེན་སྣ་ཚོགས་སྐྱེས། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ཡ་དེའི་ཚབ་ལ་ཡ་ཚངས་པའི་འཇིག་རྟེན་སྣ་ཚོགས་སྐྱེས་འདུག་ཟེར་ལོག་འགྲོ་གི་རེད། དེ་དུས་ཁྱབ་འཇུག་གིས་ཨ་ནི་རུས་སྦལ་གྱི་གཟུགས་བྱས་ནས། དེ་ནས་གླིང་བཞི་རི་རབ་བཅས་པ་གང་ག་ཆུ་ཡི་འོག་ལ་བྱིང་རུ་མ་བཅུག་པ་བྱས་ནས་རུས་སྦལ་གྱི་འོག་ནས་ཡར་བཏེགས་བྱས་ནས་ས་སྒང་ལ་ཡར་ཐིམ་པ་རེད། ང་ཚོ་བོད་པའི་སྔོན་རབས་དེ་འདྲའི་ནང་ལོགས་ལས། དབང་ཆེན་གསེར་གྱི་ས་གཞི་དེ་འདྲའི་སྐབས་ལ་ཡ་རུས་སྦལ་གྱི་སྒྲུང་གླེང་མཁན་དེ་འདྲའི་སྔོན་རབས་ཁ་ཤས་ཕལ་ཆེར་ཡོད་རེད་བསམ་འདུག་དེ་གལ་ཆེ་བ་ཟེར་མཁན་ཡོད་མ་རེད། རུས་སྦལ་གྱི་ཐོག་ལ་ཡ་ ད་ང་ཚོས་དབང་ཆེན་གསེར་གྱི་ས་གཞི་ཟེར་ཡག་གི་བཟོ་འདྲ་ཚོ་ལ་ཡ། རུས་སྦལ་གྱི་གཟུགས། འོ་དེ་འདྲ་བཞིན་ཏེ། འོ་འདུག་ཟིན་ད་སྙན་ངག་གི་རྒྱན་བཀོད་སྟངས་འདུག་སེ་རེད། ཁྱད་པར་གང་མི་འདུག་སངས་རྒྱས་ཀྱི་ཟབ་ཅིང་རྒྱ་ཆེ་བའི་ཆོས་ཚུལ་དེ་ས་གཞི་བྱས། དེ་འདྲ་བའི་ས་གཞི་དེ་གདུལ་བྱའི་བློ་གྲོས་དམན་པའི་དབང་གིས་གདུལ་བྱའི་བློ་གྲོས་དམན་པ་དེ་རྒྱ་མཚོའི་གཟུགས་སུ་བཀོད། དེ་ནང་ལ་མར་བྱིན་པའི་སྐབས་ལ། བྱིན་ཚེ་བྱིན་པའི་སྐབས་ལ། བསྟན་བཅོས་འཆད་རྩོད་རྩོམ་གསུམ་གྱི་རུས་སྦལ་གྱི་གཟུགས་སུ་ཡར་འདེགས་མཁས་པ་དེ་སུ་རེད་ཟེར་ན། དེ་འདྲའི་སྐད་གྲགས་ཡོད་མཁན་དེ་ཤིང་རྟ་ཆེན་པོ་རྣམ་གཉིས་རེད། ད་དེའི་རྗེས་སུ་ཁོར་ཡུག་གངས་ཀྱི་ར་བས་བསིལ་ལྡན་ལྗོངས། དེ་ཆོས་ཀྱི་ཉི་མ་འོད་པོ་ཆེ། ལུང་རྟོགས་མོས་པ་སེལ་དང་ལྷན་ཅིག་པར། ཐུབ་བསྟན་སྣང་བས་ཁྱབ་མཛད་ཨ་ཏི་ཤ་ཟེར། གང་གི་གསུང་རབ་ཡིད་བཞིན་ནོར་བུ་མཆོག་ཐོས་བསམ་སྒོམ་པའི་རྒྱལ་མཚན་རྩེ་ནས། བསྟན་འཛིན་དུ་མའི་བཀའ་གདམས་ཞེས། ཕྱོགས་ཀུན་ཁྱབ་པའི་རིང་ལུགས་ཨེ་མ་མཚར་ཟེར། ད་འདི་ཇོ་བོ་རྗེ་ལ་མཆོད་བརྗོད་གཅིག་བྱས། བཀའ་གདམས་པ་སྤྱི་ཡོངས་ལ་མཆོད་བརྗོད་གཅིག་བྱས་གཉིས་རེད། ཁོར་ཡུག་གངས་ཀྱི་ར་བས་བསིལ་ལྡན་ལྗོངས། ད་བོད་ལ་ཡ་སངས་རྒྱས་ཀྱི་འདུལ་བ་ལ་སོགས་པའི་མདོ་དེ་ཚོ་ནང་ལ་བོད་ཀྱི་ཡུལ་དེ་གསུངས་པའི་སྐབས་ལ་ཁ་བའི་ལྗོངས། ཁ་བ་ཅན་ཡང་མིན་ན་ཁ་བའི་ལྗོངས། ཧི་མ་ཝཏ། ཡང་མིན་ན་ཧི་མ་ཨན་ཅལ། དེ་འདྲ་གང་ཡང་རུང་བ་གསུང་གི་འདུག་བ། བྱས་ཙང་བསིལ་ལྡན་ལྗོངས་ཟེར་ཡ་དེ་དང་ཁོར་ཡུག་གངས་ཀྱི་ར་བ་ཟེར་ཡ་དེ་གཉིས་ཆ་ལོ་བོད་པའི་ཡུལ་གྱི་མིང་རེད། ལྗོངས་དེ་ཐེག་ཆེན་ཆོས་ཀྱི་ཉི་མ་འོད་པོ་ཆེ། ཐེག་པ་ཆེན་པོའི་ཆོས་ཀྱི་ཉི་མ་འོད་ཆེན་པོས་ལོག་རྟོག་གི་མུན་པ་སེལ་བ་དང་ཆབས་ཅིག་ཏུ་སངས་རྒྱས་ཀྱི་བསྟན་པའི་སྣང་བ་ཁྱབ་པར་མཛད་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། གང་གི་གསུང་རབ་ཡིད་བཞིན་ནོར་བུ་མཆོག་ཐོས་བསམ་སྒོམ་པའི་རྒྱལ་མཚན་རྩེ་བཀོད་ནས། ད་ཇོ་བོ་རྗེ་གིས་གསུངས་པའི་གསུང་རབ་བཅས་དེ་ཡིད་བཞིན་གྱི་ནོར་བུའི་གཟུགས་སུ་བཀོད། ཐོས་བསམ་སྒོམ་པ་དེ་རྒྱལ་མཚན་གྱི་གཟུགས་སུ་བཀོད། བསྟན་དོན་འདུལ་བའི་རིགས་ཁུངས་བཀའ་གདམས་ཞེས། ཕྱོགས་ཀུན་ཁྱབ་པའི་རིང་ལུགས་འདི་ཀོ་མཚར། ཇོ་བོ་བཀའ་གདམས་པ་ཟེར་ཡ་དེ། ཡིད་བཞིན་གྱི་ནོར་བུ་རྒྱལ་མཚན་གྱི་རྩེ་མོ་ལ་བཀོད་ནས། ཨ་ནི་འདུལ་བ་འགྲུབ་ཀྱི་རེད་ཟེར་ཡ་དེ། དེ་ཡང་ད་གཏམ་རྒྱུད་ཅིག་རེད། ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ། ཐོག་མ་བལྟས་པའི་སྐབས་ལ་རྡོ་གི་བཟོ་འདྲ་ཅིག་ཡོད་རེད། ད་དེ་ལ་ཡ་སྤྲོ་བ་གསུམ་འཆི་བ་གསུམ། ཡིད་བཞིན་ནོར་བུ་བཟོ་དུས་སྐབས་ལ་ཡ། གཟུངས་ཀྱི་དབང་རྒྱལ་པོས་ཞུས་པའི་མདོ་ཡིན་ན་གང་ཡིན་ན་ཅི་ནང་ལ་ཡོད་རེད། ཆུ་མི་འདྲ་བ་གསུམ་གྱིས་བཀྲུས། རས་མི་འདྲ་བ་གསུམ་གྱིས་ཕྱིས། ཅེས་ནི་ཁོ་ཚོ་ཡུལ་ལ་རྒྱག་ཡོང་བར། ཨ་ནི་རྒྱལ་མཚན་གྱི་རྩེ་མོ་ལ་ཡར་བཀོད། ཨ་ནི་མཆོད་པ་ཕུལ་ནས་དེ་ནི་གསོལ་བ་བཏབ་པ་ཡིན་ན་འདོད་དོན་འགྲུབ་ཀྱི་རེད་ཟེར་བ་རེད། འོ་འདུག་བྱས་ནས། ཇོ་བོ་རྗེ་གི་གསུང་དེ་ནོར་བུའི་གཟུགས་སུ་བཀོད། ཐོས་བསམ་སྒོམ་པ་དེ་རྒྱལ་མཚན་གྱི་གཟུགས་སུ་བཀོད། དེའི་རྩེ་མོ་ལ་བཀོད་ནས། གཏན་གྱི་འདུན་མའི་བྱང་ཆུབ་སྒྲུབ་པའི་རེ་བ་སྐོང་བར་མཛད་མཁན་གྱི་བཀའ་གདམས་པ་བྱས་ནས། ཕྱོགས་ཀུན་ཏུ་ཁྱབ་པའི་རིང་ལུགས་དེ་ཨ་ནི་ཞེ་དྲག་ངོ་མཚར་ཆེན་པོ་རེད། དེར་མཆོད་པ་བརྗོད་པ་བྱས། ད་རྗེ་རིན་པོ་ཆེ་ལ་མཆོད་པ་བརྗོད་པ་དེ་རེད། ད་རྗེ་རིན་པོ་ཆེ་ལ་མཆོད་པ་བརྗོད་པ་དེ་ཚིགས་བཅད་དེ་རིང་པོ་ཞིག་འདུག་ཨ། ཕྲ་ཞིང་རྣམ་པར་དཔྱོད་པའི་བློ་གྲོས་རབ་ཏུ་ཡངས་པའི་རྡོ་རྗེ་རྩེ་བརྒྱ་གདེངས་ཙམ་གྱིས། དྲི་བཅས་འཕྲོས་ལྡན་གཞུང་ལུགས་བྱེ་བའི་ལོག་སྨྲའི་ཉེས་བཤད་ས་འཛིན་བགྲོད་པ་བཅོམ་པ་དང་། ད་དེ་ཡང་གང་ག་རིག་བྱེད་ཀྱི་གཏམ་རྒྱུད་ཤ་སྟག་སྦྱར་དེ་རེད། ཕྲ་ཞིང་རྣམ་པར་དཔྱོད་པའི་བློ་གྲོས་རབ་ཏུ་ཡངས་པའི་རྡོ་རྗེ་རྩེ་བརྒྱ་གདེངས་ཙམ་གྱིས། རྗེ་རིན་པོ་ཆེ་གི་རྣམ་དཔྱོད་དེ། ཤེས་བྱའི་གནས་ལ་དཔྱོད་པར་བྱེད་པའི་རྣམ་དཔྱོད་ཀྱི་བློ་གྲོས་དེ། བརྒྱ་བྱིན་གྱི་ལག་པ་ནང་ལ་ཡོད་པའི་རྡོ་རྗེ་རྒྱ་གྲམ་ཅིག་ཡོད་རེད་པ། རྡོ་རྗེ་རྩེ་བརྒྱ། བརྒྱ་བྱིན་གྱི་ལག་ཆ་ཡོད་ན་མེད་ན་དེ་རེད། རྡོ་རྗེ་རྩེ་བརྒྱ་ཟེར། དེ་ག་ནས་བྱུང་བ་རེད་ཟེར་ན་ཞོ་འཐུང་རོལ་པ་ཟེར། དྲང་སྲོང་ཞོ་འཐུང་ཟེར་ཡ་ཅིག་གི་རུས་ཁོག་དེ་བརྒྱ་བྱིན་གྱིས་ལྷུང་བའི་སྐབས་ལ་ཡ། ཨ་ནི་བ་ཕྱུགས་ལ་ཡ་ཤ་ཚིལ་དེ་ཕར་འདག་རུ་བཅུག་ནས་རུས་ཁོག་ཚང་མ་ལྷག་པ་དེ་ལ། ཨ་ནི་བརྒྱ་བྱིན་གྱིས་མཚོན་ཆ་གི་རྡོ་རྗེ་དེ་དེ་ནས་བཟོས་པ་ཡིན། ང་རང་ཚོ་རྒྱ་གར་རྡོ་རྗེ་གདན་གྱི་སྟོན་པ་མངོན་པར་རྫོགས་པ་སངས་རྒྱས་1000་མངོན་པར་རྫོགས་པ་སངས་རྒྱས་ས་གི་རྡོ་རྗེ་གདན་དེ་ཞོ་འཐུང་རོལ་པས་བཟོས་པའི་ཡང་རྡོ་རྗེ་གཅིག་རྡོ་རྗེ་གདན་གྱི་འོག་ལ་ཡོད་ཟེར་གྱི་ཡོད་རེད། ད་དེ་ཚོ་ཇི་ཙམ་སྒྲ་ཇི་བཞིན་པ་ཡིན་མིན་ཟེར་དུས་གནས་ཚུལ་ལོགས་ཀ་རེད་བ། གང་ལྟར་བཤད་སྟངས་དེ་རེད། རྡོ་རྗེ་གདན་ལ་རྡོ་རྗེ་གདན་ཟེར་ལབ་དགོས་ཡ་དེ། རྡོ་རྗེ་གི་གདན་ཅིག་ཡོད་པ་ཡིན་ཙང་དེ་མ་གཏོགས་ས་གཞི་གཞན་པ་གིས་མངོན་པར་བྱང་ཆུབ་པའི་མཛད་པ་བསྟན་པ་ཡིན་ན་ཆོག་གི་མ་རེད། བྱས་ཙང་དེ་ཆོག་ཡ་ལ་ཡ་རྡོ་རྗེ་གདན། མདོ་སྡེ་སྐལ་བཟང་ལ་གསུངས་པ་ནང་བཞིན་བྱས་པ་ཡིན་ན། བསྐལ་པ་འདི་ལ་ཕན་ཡོན་རྣམ་འདྲེན་སྟོང་ཡོངས་སུ་རྫོགས་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་ཞིང་མི་འདྲ་བ་མི་འདྲ་བ་ཡོད་རེད་དེ། མངོན་པར་རྫོགས་སངས་རྒྱས་པའི་ཞིང་དེ་ག་དུས་ཡིན་ནའི་རྡོ་རྗེ་གདན་ཤ་སྟག་རེད། བྱས་ཙང་རྡོ་རྗེ་གདན་ཟེར་བ་དེ་རེད། རྡོ་རྗེ་རྩེ་བརྒྱ་གདེང་ཙམ་གྱིས། དྲི་བཅས་འཁྲུལ་ལྡན་གཞུང་ལུགས་བྱིས་པའི་ལོག་སྨྲའི་ཉེས་བཤད། དྲི་མ་དང་བཅས་པ་འཁྲུལ་པ་དང་ལྡན་པ། གཞུང་ལུགས་གྲངས་མང་པོ་བྱེ་བ། གཞུང་ལུགས་བྱེ་བ་མང་པོ་བརྩམས་ནས་ལོག་པར་སྨྲ་བའི། ལོག་པར་སྨྲ་བ་སུའི་བཀའ་ལ་ཡང་དག་པ་མ་ཡིན་པ། ཡང་ལོག་གཉིས་ཀྱི་ནང་ལོག་པ་དང་ལོག་པར་སྨྲ་བའི་ཉེས་པར་བཤད་པའི་ས་འཛིན། ས་འཛིན་ཟེར་བ་དེ་ཡང་ཡང་བསྐྱར་འདི་རི་ལ་གོ་དགོས་རེད། སྔས་མ་རི་དེ་ཚོ་ཕར་ཚུར་འགྲོ་གི་ཡོད་རེད། རི་ཚོ་ཕར་ཚུར་འགྲོ་གི་ཡོད་ཙང་དེ་ཞེ་པོ་ཅིག་སྐྱེ་འགྲོ་ལ་གནོད་འཚེ་བྱེད་ཀྱི་ཡོད་རེད། ཨ་ནི་བརྒྱ་བྱིན་གྱིས་རྡོ་རྗེ་གི་རིའི་རྐང་པ་བཅག་ནས་ད་ད་ལྟ་རི་འགྲོ་ཡ་མེད་པ་དེ་བརྒྱ་བྱིན་གྱིས་རྡོ་རྗེ་རིའི་རྐང་པ་བཅག་པ་དང་བཅས་པ་རེད། ད་བརྒྱ་བྱིན་གྱི་རྡོ་རྗེ་གིས་ལྷ་མ་ཡིན་མང་པོ་བསད་པའི་སྐབས་ལ་ཡ། ལྷ་མ་ཡིན་གྱི་བུད་མེད་དེ་ཚོའི་སྦྲུམ་ལ་ཡོད་པའི་སྤུ་གུ་དེ་ཚོ་ཤོར་བ་རེད། དེ་ཚོ་གང་ག་སྦྲུམ་ཤ་སྟག་རེད། བྱས་ཙང་དེ་སྦྲུམ་དེ་བྱས་དེ་གོ་མ་མྱོང་བ་ཡིན་ན་ཚིག་འདི་ཚོ་དོན་དག་གི་ཧ་གོ་ཡ་ཁག་པོ་བྱེད་ཀྱི་རེད་བ། ཕྲ་ཞིང་རྣམ་པར་དཔྱོད་པའི་བློ་གྲོས་རབ་ཏུ་ཡངས་པའི་རྡོ་རྗེ་རྩེ་བརྒྱ། དེ་རྡོ་རྗེ་རྩེ་གཟུགས་སུ་བཀོད། གདེང་ཙམ་གྱིས་འཆར་བ་ཙམ་གྱིས། དྲི་བཅས་འཁྲུལ་པའི་གཞུང་ལུགས་བྱེ་མའི་ལོག་སྨྲའི་ས་འཛིན་སྒྲིབ་པ་བཅོམ་པ་དང་ལོག་པར་སྨྲ་བ་བཅས་དེ་རིའི་གཟུགས་སུ་བཀོད། ཨ་ནི་སྒྲིབ་པ་བཅོམ་པ་ཟེར་དུས་སྐབས་ལ་ཁོ་ཚོ་འགྲོ་ཡ་མེད་པ་བཟོས་པ། ས་འཛིན་སྒྲིབ་པ་བཅོམ་པ་དང་། ལྷན་ཅིག་ཏུ་དེ་དང་ཆབས་ཅིག་ཏུ། རྒོལ་ངན་སྤོབས་པའི་སྦྱིན་བྱེད། སྦྱིན་བྱེད་ཞེས་པ་ལྷ་མ་ཡིན་གྱི་དོན་དག་རེད། ལུས་ཕྲ་མ་ཡི་མངལ་ཁུར་མཐའ་དག་ལྷུང་བྱེད་པས། རྒོལ་བ་ངན་པས། ཕལ་ཆེར་རྒོལ་བ་ངན་པ། ལོག་པར་རྟོག་པའི་རྒོལ་བ་ངན་པ་དེ་བཅས་ཏེ། ད་ཡང་བསྐྱར་སྐྱེ་ཡ་མེད་པ་ཆགས་པ་རེད། དེ་ལྷ་མ་ཡིན་གྱི་གཟུགས་སུ་བཀོད་ནས་ལྷ་མ་ཡིན་གྱི་ལུས་ཕྲ་མ་ཟེར་སྐབས་བུད་མེད་དེ་ཚོའི་མངལ་ཁུར་མངལ་དུ་ཡོད་པའི་སྦྲུམ་དེ་ཚོ་ཡང་ལྷུང་བར་བྱེད་པ་ཡིན་ཙང་། སྔོན་མེད་ལྷ་དབང་། སྔོན་ཡོད་པའི་ལྷ་དབང་དེ་དངོས་གནས་ད་ལྷ་མ་ཡིན་དེ་ཐབས་ངན་དེ་རེད་བ། ད་སྔོན་མེད་པའི་ལྷ་ཡི་དབང་པོ། མཁས་བཙུན་བཟང་པོའི་གྲགས་པ་རབ་ཏུ་འབར་བ་ཀུན་མཁྱེན་ཙོང་ཁ་པ་དང་བཅས། ཅེས་རྗེ་རིན་པོ་ཆེ་མཆོད་པར་བརྗོད་པ་བྱས། རྒྱལ་བའི་ཉི་མ་ལས་ཉོན་སྒྲིབ་པ་ཡིས། ནོར་རིགས་བག་ལ་ཆགས་ཚུལ་དམན་པའི་བློ། ཤཱཀྱ་ས་འཛིན་འཁོན་སྟོན་ཀུན་ལྡན་གཉིས་ཆོས་གཙུག་གི་རྒྱན། ད་དེ་འཁོན་སྟོན་གྱི་དམིགས་བསལ་མཆོད་པར་བརྗོད་པ་དེ་རེད། གོང་ས་ལྔ་པ་ཆེན་པོའི་ལམ་གྱི་རིམ་པའི་ཉམས་ཁྲིད་དེ་འཁོན་སྟོན་སྐུ་མདུན་ནས་གསན་འདུག་བ། འདི་བ་ལས་ཡོང་གི་རེད། འཁོན་སྟོན་དཔལ་འབྱོར་ལྷུན་གྲུབ་དེ་གོང་ས་ལྔ་པའི་བླ་མའི་ནང་ནས་དཔེ་ཞེ་དྲག་གི་གཙོ་ཆེ་བ་ཅིག་རེད། རྒྱལ་བའི་ཉི་མ་ལས་ཉོན་སྒྲིབ་པ་ཡིས། ནོར་རིགས་བག་ལ་ཆགས་ཚུལ། རྒྱལ་བའི་ཉི་མ་སངས་རྒྱས་ལ་གོ་བ་རེད། སངས་རྒྱས་ཀྱི་ཉི་མ་དེ་ལས་དང་ཉོན་མོངས་པའི་སྒྲིབ་པའི་དབང་གིས་ནོར་རིགས་བག་ལ་ཆགས་ཚུལ་གར་ནོངས་ཚིག་པ་རེད། ནོར་རིགས་ལས་ཕར་བརྒལ་ཚར་བ་རེད། ནོར་རིགས་བརྒལ་ཚར་བ་རེད། ནོར་རིགས་བག་ལ་ཆགས་ཚུལ་དམན་པའི་བློས། དམན་པའི་བློས། གོང་ས་ལྔ་པ་ཆེན་པོ་རང་ཉིད་ཀྱི་ཐུགས་བློ་དེ་ལ་ཡ། དམན་ས་བཟུང་ནས་དམན་པའི་བློས། ཤར་ཕྱོགས་ས་འཛིན་ལས་ཐོན། ཤར་ཕྱོགས་ཀྱི་རི་ས་འཛིན་ཞེས་པ་རིའམ་ས་ཞིག་མིང་། ཡོངས་འཛིན་རྗེ། ཤར་ཕྱོགས་ས་འཛིན་ལས་ཐོན་པའི་ཡོངས་འཛིན་རྗེ། འཁོན་སྟོན་ཀུན་ལྡན་གཉིས་ཆོས་གཙུག་གི་རྒྱན། ཀུན་ལྡན་གཉིས་ཞེས་པ་ཟླ་བ་རེད། ད་འདི་ཉི་མ་དང་ཟླ་བ་ལ་གཟུགས་སུ་བཀོད་སྟངས་ག་རེ་ཟེར་ན། སངས་རྒྱས་དེ་ཉི་མ་ལྟ་བུ་བྱས། སངས་རྒྱས་ཉི་མ་ལྟ་བུ་རེད་དེ། མྱ་ངན་ལས་འདས་ནས་ནོར་རིགས་ཕར་ལ་བཞུད་ཚར་བ་རེད། དེ་ཡིན་དུས་གོང་ས་ལྔ་པའི་ཡིད་ཀྱི་ས་འཛིན་གྱི་སྤོ་ལ་ཡ། ཤར་ཕྱོགས་ཀྱི་ས་འཛིན་གྱི་ཐོག་ལ་ཡ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཟླ་བ་གསར་དུ་ཤར་བ་རེད། འཁོན་སྟོན་ཀུན་ལྡན་གཉིས་ཆོས་གཙུག་གི་རྒྱན། ཀུན་ལྡན་གཉིས་ཞེས་པ་ཟླ་བའི་མིང་གི་རྣམ་གྲངས་རེད། ད་འདི་ཤོ་ལོ་ཀ་གཉིས་པ་དེ་ཡང་འཁོན་སྟོན་རང་གི་དོན་དག་རེད། གཙུག་གི་རྒྱན། ཐོག་མཐའ་བར་དུ་དགེ་བའི་དཔལ་ལྡན་པའི། ཐོག་མཐའ་བར་དུ་དགེ་བ་ལེན་པའི་དམ་པའི་ཆོས་ཀྱི་འཛད་མེད་འགྱུར་བ་ལ། ཐོག་མཐའ་བར་གསུམ་དུ་དགེ་བའི་དམ་པའི་ཆོས་ཀྱི་ཟད་པ་མེད་པའི་དཔལ་འབྱོར་ལ་ཡང་། འཇམ་དབྱངས་མགྲིན་པར་ཞུ་བའི་དབང་བསྒྱུར་བ། སྐུ་བཞི་ལྷུན་གྲུབ། སྐུ་བཞི་འབྱུང་གནས། ལྷུན་གྲུབ་སྐུ་བཞི་འབྱུང་གནས། དཔལ་འབྱོར་ལྷུན་གྲུབ། དེ་བྱས་ནས། མཚན་དེ་མར་བཀྲམ་ནས། ལྷུན་གྲུབ་སྐུ་བཞི་འབྱུང་གནས་དགེ་བའི་བཤེས། གང་གི་རྣམ་དཀར་འཕྲིན་ལས་བསིལ་ཟེར་གྱིས། ལེགས་བཤད་ཟླ་བའི་མ་མ་རབ་རྒྱས་པས། ཟླ་བ་ཤར་དུས་རྒྱ་མཚོ་རྒྱས་པ་རེད་ཟེར་ཡ་དེ་དངོས་ཡོད་གནས་སྟངས་རེད། དེ་རིང་སང་ཉིན་ང་ཚོ་བ་ཚྭ་ཅན་གྱི་རྒྱ་མཚོའི་འགྲམ་བསྡད་པ་ཡིན་ན། ཚེས་པ་13 14 15་དེ་ཚོ་ལ་ཡ་རྒྱ་མཚོའི་རླབས་དེ་ཞུ་ཡ། ཕྱི་ལོགས་སླེབས་ཀྱི་རེད། དེ་ནས་ཡང་ཟླ་བ་མར་ཉམས་འགྲོ་དུས་ག་ལ་རྒྱ་མཚོའི་རླབས་དེ་མར་ཐིམ་འགྲོ་གི་རེད། དཔལ་འབྱོར་ལྷུན་གྲུབ་དེ་རྣམ་དཀར་གྱི་འཕྲིན་ལས་དེ་ཟླ་བའི་འོད་ཟེར་གྱི་གཟུགས་སུ་བཀོད། ཟླ་བའི་འོད་ཟེར་ལ་བརྟེན་ནས་ཁོང་གིས་བརྩམས་པའི་ལེགས་བཤད་དེ་བྱས་ཏེ་རྒྱ་མཚོའི་གཟུགས་སུ་བཀོད། གང་གི་རྣམ་དཀར་འཕྲིན་ལས་ཀྱི་འོད་ཟེར་ལ་བརྟེན་ནས་ལེགས་བཤད་ཟླ་བའི་རྒྱ་མཚོ་རབ་ཏུ་རྒྱས་པ་ལས། འདི་ཕྱིའི་ཕན་བདེའི་དབང་གིས། རིན་ཆེན་དབང་གི་རྒྱལ། ཚེ་འདི་དང་སྐྱེ་བ་ཕྱི་མའི་ཕན་བདེའི་རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུ། སྲིད་པ་འཁོར་བ་དང་ཞི་བ་ཕྱོགས་བྱེད་པའི་མྱང་འདས་ཀྱི་དབུལ་ཕོངས་སེལ་བར་བྱེད་པའི་ཆོས་སྦྱིན་གནང་མཁན། ཁྱད་པར་དུ་ལྔ་བརྒྱའི་དཔུང་གཉེན། ལྔ་བརྒྱའི་དཔུང་གཉེན་ཞེས་པ་དེ། ཇོ་བོ་རྗེ་དང་རྗེ་རིན་པོ་ཆེ་གང་ག་ལོག་ལ་ཡ། ལྔ་བརྒྱའི་གཙུག་རྒྱན་དང་ལྔ་བརྒྱའི་དཔུང་གཉེན་ཟེར་ཏེ། བསྟན་པ་ལྔ་བརྒྱ་ཕྲག་ལྔ་པ་ལ་མར་སླེབས་དུས་སྐབས་ལ་བྱ་བ་མཛད་མཁན་དེ་ཚོ་ལ་ཡ་གསུང་དགོས་པ་རེད། ལྔ་བརྒྱའི་དཔུང་གཉེན་ཞེས་པ་དེ་སྟོན་པ་གར་སོགས་རེད། ད་བསྟན་པ་ལྔ་བརྒྱ་ཕྲག་ལྔ་ལ་སླེབས་དུས་སྐབས་ལ། ཕྱེད་ཀ་གི་མཚམས་དུ་བ་སླེབས་ཀྱི་ཡོད་རེད་བ། ལྔ་བརྒྱ་ཕྲག་10་བསྟན་པ་གནས་པ་ཡིན་ན། དེ་ནང་དེ་ལྔ་བརྒྱ་ཕྲག་10་དེ་གི་ནང་ནས་ལས་རིམ་ལྔ་བརྒྱ་རྫོགས་འགྲོ་གི་རེད་བ། ད་ལྔ་བརྒྱ་ཕྲག་ཐ་མ་10་པོ་དེ་བསྟན་པ་ཉམས་པའི་སྐབས་ཡིན་ཙང་། དེའི་སྐབས་ལ་བསྟན་པའི་བྱ་བ་མཛད་མཁན་དེ་བྱས་དེ་ལ་ཡ། ལྔ་བརྒྱའི་གཙུག་རྒྱན་དང་ལྔ་བརྒྱའི་དཔུང་གཉེན་དང་དེ་འདྲའི་གི་ཐ་སྙད་རྒྱག་གི་ལུགས་སྲོལ་ཡོད་རེད། ལྔ་བརྒྱའི་དཔུང་གཉེན་མར་མེ་མཛད་ཡབ་སྲས་མ་དྲོས་ཆུ་བོ། ཡབ་སྲས་ཟེར་དུས་སྐབས་ལ་ཡབ་དེ་ཇོ་བོ་རྗེ་དང་སྲས་རྒྱལ་བ་འབྲོམ་སྟོན་པ། ད་མ་དྲོས་ཆུ་བོ་ཞེས་པ་དེ། སྟོད་གངས་རི་ནས་བབས་པའི་ཆུ་ཚོ་ལ་ཡང་མ་དྲོས་ཆུ་བོ་ཟེར་ལབ་དགོས་རེད། གང་ཡིན་ཞེ་ན། ད་ལྟ་ང་ཚོ་སྟོད་གངས་རི་འཁྲིས་ལ་ཡོད་པའི་མཚོ་དེ་ལ་ཡང་། འདུལ་བའི་ལུང་ནང་ལ་མ་དྲོས་པའི་མཚོ་ཟེར། ཕལ་ཆེར་རྒྱ་གར་སྐད་གཞན་པ་ནང་ལ་མ་དྲོས་པའི་མཚོ། ཨ་ན་ཨབ་ཏབ་ཅེས་མ་དྲོས་པའི་མཚོ་ལབ་ཀྱི་ཡོད་རེད་བསམ་འདུག་དེ་མ་དྲོས་པའི་མཚོ་དེ་ཡི། མཚོ་མ་དྲོས་པ། ད་ལྟ་ཁོང་ཚོ་མཱན་སུ་རི་བར་ནས་ཟེར་གྱི་འདུག་ད་གང་ཅི་དེ་ལ་མཚོ་མ་དྲོས་པ་ཟེར་དེ་རེད། མ་དྲོས་ཆུ་བོ་ལས་འོང་བས། མ་དྲོས་པ་ན་ཁ་འབབ་བཞི་ཟེར་ནས་ཆུ་བོ་བཞི་ཡོང་གི་ཡོད་རེད་བ། གནས་ཟུར་པོ་ཏོ་སྤྱན་སྔ་རྣམ་གསུམ་གྱི། གདམས་པའི་ཆུ་ཀླུང་གཡུ་ཡི་རྒྱ་མཚོ། དགེ་བཤེས་སྣེའུ་ཟུར་པ། དགེ་བཤེས་སྣེའུ་པོ་ཏོ་བ། དགེ་བཤེས་སྣེའུ་སྤྱན་སྔ་པ། བཀའ་གདམས་སྐུ་མཆེད་གསུམ་ཟེར་དེ་རེད་བ། གནས་ཟུར་པོ་ཏོ་སྤྱན་སྔ་རྣམ་གསུམ་གྱི། གདམས་པའི་ཀླུང་ཆེན་ཀླུ་ཡི་རྒྱ་མཚོར་འབབ། ཁོང་ཚོ་ལས་བརྒྱུད་པའི་གདམས་པའི་ཀླུང་ཆེན་པོ་དེ། ཨ་ནི་རང་གི་ཀླུ་ཡི། རྒྱལ་བ་ལྔ་པ་རང་གི་ཀླུ་ཡི་རྒྱ་མཚོར་འབབ་པ་རེད། དེའི་ཚུལ་རྣམ་པར་ཕྱེ་བའི་བཀའ་དྲིན་འཁོར། ཡིད་བྱེད་གཞོན་ནུའི་བྱང་ཆུབ་སྙིང་པོ་ཡི། ཕ་མཐའ་རྙེད་པ་དེ་སྲིད་ཆེས་དཀའ་བས། བསམ་གྱིན་ལག་པས་སྙིང་གའི་ངོས་སུ་བཟུང་། བཀའ་གདམས་པའི་བསྟན་པ་སྤྱི་ལ་ཡ། ཁོ་རང་ཚོས་གདམས་པའི་ཀླུང་ཆེན་འབབ་པ་དེའི་རྣམ་ཚུལ་དེ་བཀའ་དྲིན་ཞེ་པོ་ཆེན་པོ་ཅིག་རེད། ད་བཀའ་དྲིན་ཆེན་པོ་བཅས་དེ་ཡིད་ལ་བྱས་ནས་གཞལ་ནུས་པའི་དུས་ཚོད་དེ་ག་དུས་ཡོང་གི་རེད་བྱས་ན། བྱང་ཆུབ་མ་ཐོབ་ཀྱི་བར་དུ། བྱང་ཆུབ་མ་ཐོབ་ཀྱི་བར་དུ་བཀའ་དྲིན་གཞལ་ནུས་པའི་ཕ་མཐའ་རྙེད་ཀྱི་མ་རེད། དེ་འདྲ་ཡིན་ཙང་། བསམ་བློ་ག་ཚོད་བཏང་ན་ཡང་། ལག་པའི་པདྨ་དེ་སྙིང་གའི་ངོས་སུ་བཟུང་ནས་བསྡད་པ་གཅིག་གི་འདུག་གསུངས་པ་རེད། རྒྱལ་སྲས་སྤྱོད་པའི་ངང་ཚུལ་མཁའ་ལྟར་ཡངས། གནས་ལུགས་དགོངས་དོན་རྡུལ་ཕྲན་བཞིན་དུ་ཕྲ། རྒྱལ་སྲས་སྤྱོད་པ། བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་དང་དེ་ལ་བརྟེན་པའི་སྤྱོད་པ་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་བཅས་ཏེ་ནམ་མཁའི་གཟུགས་སུ་བཀོད་ནས། ནམ་མཁའི་དཔེ་ལ་བཞག་ནས་ནམ་མཁའ་ལྟར་ཡངས་པ་རེད། ལྟར་ཞེས་པ་མཚུངས་པ་གསལ་བཞིན་འདི་དཔེ་ལ་བཞག་འགྲོ་བ་རེད། གནས་ལུགས་དགོངས་དོན་རྡུལ་ཕྲན་བཞིན་དུ་ཕྲ། འདི་ཡང་དཔེ་ལ་བཀོད་པ་རེད། གནས་ལུགས་ཀྱི་དོན་དམ་པའི་གནས་ལུགས་ཀྱི་དགོངས་དོན་བཅས་ཏེ་རྡུལ་ཕྲན་བཞིན་དུ། ད་རྡུལ་ཕྲན་ཟེར་ཡ་དེ་ད་ལྟ་ང་ཚོའི་མཛོད་ནང་ལ་རྡུལ་ཕྲན་ཕྱེ་སྟངས་ཅིག་ཡོད་རེད་བ། དེ་དེང་དུས་ཀྱི་ཚན་རིག་པའི་རྡུལ་ཕྲན་ལས་ཏོག་ཙམ་རགས་པ་ཡོད་རེད། ད་གང་ཅི་རྡུལ་གྱི་ཆུང་བའི་མཐར་ཐུག་པ་གང་ཅི་ང་ཚོའི་རྡུལ་ཆ་མེད་འདོད་དགོས་པ་མ་རེད་བ། རྡུལ་ཆ་མེད་མི་འདོད་པ་ཡིན་ཙང་རྡུལ་ཆུང་བའི་ཆ་མཐར་ཐུག་པ་དེ་ཡང་ཁོ་རང་དབྱེ་ར་ཅིག་ཏུ་ཡོད་རེད། གནས་ལུགས་དགོངས་དོན་འདི་རྡུལ་ཕྲན་བཞིན་དུ་ཕྲ་བ་རེད། དེ་ཕྱིར་བདག་འདྲའི་བརྒྱུད་པའི་ཁུར་ཆེ་བ། ཨ་མའི་ཚིག་གུས་ཆུ་གཏེར་འཇལ་བ་བཞིན། ད་འདི་ཆ་ཚང་དཔེའི་རྒྱན་རེད། རྒྱལ་སྲས་སྤྱོད་པའི་ངང་ཚུལ་དེ་ནམ་མཁའ་ལྟར་ཡངས་པ་བྱས། གནས་ལུགས་དགོངས་དོན་དེ་རྡུལ་ཕྲན་བཞིན་དུ་ཕྲ་བ་བྱས། རྒྱ་ཆེ་བ་དང་ཕྲ་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། གོང་ས་ལྔ་པ་ཆེན་པོ་བདག་འདྲ་བས། དེ་བཤད་ཡག་གི་ཁུར་པོ་དེ་བཤད་ཡག་གི་འགན་དེ་འཁྱེར་ཡག་དེ། ཨ་མའི་ཚིག་གུས་ཆུ་གཏེར་འཇལ་བ་བཞིན། ཨ་མའི་ཚིག་གུས་འཁྱུད་པ་དང་ཨ་མའི་ཚིག་གུས་འཁྱུད་པ་ཨམ་ཞེས་པ་དེ་ཕལ་ཆེར་འདི། ད་ལྟ་ང་ཚོ་ཟེར་བསྡད་ཡག་གི་ཨམ་དེ་ཡིན་འགྲོ། དེ་མ་ཡིན་པའི་གཞན་པ་ཅིག་ཡིན་འགྲོ། འདུལ་བའི་ལུང་ནང་ལོགས་ལས་ཚིག་དེ་མང་པོ་བྱུང་བ་རེད། ཆུང་ཆུང་ཅིག་ཡོད་ས་རེད་བ། དཔེར་ན་ཨ་མའི་ཚིག་གུ་ད་ལྟ་ཨམ་གྱི་ནང་ལོགས་ཀྱི་གམ་ཚིག་གི་བཟོ་འདྲ་ཅིག་ཡོད་རེད་བ། ཨམ་གྱི་ནང་ལོགས་གམ་ཚིག་དེ་ཕྱོགས་གཉིས་ལ་ཁ་ཕྱེ་བ་ཡིན་ན། ཁོ་ཐུར་མ་གི་བཟོ་འདྲ་ཅིག་ཆགས་ཀྱི་རེད་བ། ད་དེ་ལ་ཡང་ཨ་མའི་ཚིག་གུ་ཟེར་ལབ་ན་འགྲིག་གི་མེད་འགྲོ། ཨམ་གྱི་ཚིག་གུ་ཨམ་གྱི་གམ་ཚིག་གི་ཕྱོགས་གཅིག་གི། རྒྱ་མཚོ་འཇལ་བ་ཆུ་གཏེར་ཞེས་པ་རྒྱ་མཚོ། རྒྱ་མཚོ་ཆུ་ག་ཚོད་ཡོད་མེད་དེ་ཨམ་གྱི་ཚིག་གུ་གཅིག་གིས་འདུག་གཞལ་བ་ཡིན་ན་གཞལ་ཁག་པོ་རེད་པ། འཇལ་བ་བཞིན་ཟེར་དུ་ཚུལ་བྱས། འོན་ཏེ་དཔེ་ཐུང་ཙམ་དང་བཀླག་ལོང་ལ་ཁྲིད་དུ་བལྟ་མིན། ཡིན་ན་ཡང་ད་དེ་རིང་སང་ཉིན་ག་རེ་འདུག་ཟེར་བྱས་ན། དཔེ་ཆ་མཐོང་བ་ཙམ་དང་། དཔེ་ཆ་མིག་གིས་མཐོང་བ་ཙམ་དང་། ལུང་ཀློག་པ་ཙམ་ཡ་ཁྲིད་ཟེར་ནས་མིང་བཏགས་མཁན་དེ་འདྲ་མ་ཡིན་པ། ད་དེ་རིང་སང་དེ་འདྲ་འདུག་དཔེ་ཆ་ཀློག་པ་ཙམ་དང་ལུང་ཀློག་པ་ཙམ་ལ་ཡ་ཁྲིད་ཐོབ་པ་རེད། དེ་འདྲ་ལྟ་མཁན་ཡོད་རེད་དེ། ངས་དེ་འདྲ་ལྟ་གི་མེད་གསུངས་པར་ལྟ་ཐུབ་ལྟ་བ་མ་ཡིན་པ། བརྒྱུད་ལྡན་དམ་པའི་གསུང་། སངས་རྒྱས་བཅོམ་ལྡན་འདས་ནས་རང་གི་བླ་མའི་བར་དུ་བརྒྱུད་པ་བར་མ་ཆད་པའི་ཡོད་པའི་དམ་པའི་གསུང་དེ་བྱས་ཏེ། རང་གི་ཉམས་མྱོང་ཚད་མའི་བདུད་རྩིའི་བཅུད། སོ་སོའི་ཉམས་མྱོང་གིས་ཉམས་སུ་མྱོང་བར་བྱེད་པའི་ཉམས་མྱོང་ཚད་མ་གིས་འཇལ་བའི་དོན་དེ་བྱས་ཏེ་བདུད་རྩིའི་བཅུད་ལྟ་བུ་དེ། གླེགས་བམ་རིན་ཆེན་ཟ་མ་ཏོག་ཏུ་འཁྱིལ། ཟ་མ་ཏོག་ཏུ་འཁྱིལ། ད་འདི་ནང་ལ། དང་པོ་ཁེངས་སྐྱུང་བ་དེ་ག་རེ་གསུང་དགོས་རེད་དེ་རྩོམ་པ་དམ་བཅའ་དེ་རེད། མཆོད་བརྗོད་དེ། བསམ་གཏན་ལག་པད་སྙིང་གའི་ངོས་སུ་བཟུང་ཟེར་དེ་བར་དུ་མཆོད་བརྗོད་བྱས། ད་མཆོད་བརྗོད་དེ་ད་ངས་ཞུས་པ་ནང་བཞིན་རྗེ་རིན་པོ་ཆེ་བྱས། དེ་ནས་འཁོན་སྟོན་བྱས། དེ་ནས་ཨ་ཏི་ཤ་བྱས། དེ་ནས་ཡང་བསྐྱར་ག་རེ་ཟེར་དགོས་རེད་དེ། བཀའ་གདམས་དགེ་བཤེས་རྣམ་པ་གསུམ་ལ་སོགས་པའི་བཀའ་གདམས་སྐུ་མཆེད་གསུམ་ལ་སོགས་པའི་བཀའ་གདམས་པ་བྱས་དེ་དེ་བྱས། དེ་ཚོའི་བཀའ་དྲིན་དྲན་པ་དེ་བྱས། ད་དེའི་རྗེས་ལ་ཡང་གནས་ལུགས་དགོངས་དོན། རྒྱལ་སྲས་སྤྱོད་པའི་ངང་ཚུལ་མཁའ་ལྟར་ཡངས་ཟེར་དེ་མན་ཆད་དེ་རྩོམ་པ་དམ་བཅའ་དེ་རེད། རྒྱལ་སྲས་སྤྱོད་པའི་ངང་ཚུལ་མཁའ་ལྟར་ཡངས། རྩོམ་པ་དམ་བཅའ་ག་དུས་ཡིན་ན་ཡང་དེ་དང་མཉམ་དུ་ལ་ཁེངས་སྐྱུང་བ་ཅིག་ཡོང་ཡ་དེ་བསྟན་བཅོས་ཀྱི་འགྲོས་རབ་ཅིག་རེད། བྱས་ཙང་སྐབས་འདིར་ཁེངས་སྐྱུང་བ་འདི་ག་རེ་ཡོད་ཟེར་ན། རྒྱལ་སྲས་སྤྱོད་པའི་ངང་ཚུལ་ནམ་མཁའ་ལྟ་བུ་ཡངས་པ་བྱས། གནས་ལུགས་དགོངས་དོན་རྡུལ་ཕྲན་དུ་ཕྲ་བ་བྱས། དེ་འདྲ་ཡིན་ཙང་ངས་བཤད་ཡ་དེ་ཨ་མའི་ཚིག་གུས་རྒྱ་མཚོ་འཇལ་ཡ་དང་གཅིག་པ་རེད། ཡིན་ན་ཡང་། དཔེ་ཆ་མཐོང་བ་ཙམ་དང་ལུང་བཀླགས་པ་ཙམ་ལ་ཡ་ཁྲིད་ཡིན་ཟེར་བཏགས་པ་མ་ཡིན་པ། བླ་མ་ནས་བླ་མ་བར་དུ་བརྒྱུད་པའི་བརྒྱུད་ལྡན་བླ་མ་གོང་མ་ཚོའི་གསུང་དེ་ རང་གིས་ཉམས་སུ་ལེན་ནས་ཉམས་མྱོང་ཚད་མས་འཇལ་བའི་བདུད་རྩི་ལྟ་བུའི་བཅུད་དེ་གླེགས་བམ་རིན་ཆེན་ཟ་མ་ཏོག་ཏུ་བྱས། གླེགས་བམ་རིན་པོ་ཆེ་ཟ་མ་ཏོག་ཉམས་མྱོང་གི་བདུད་རྩི་ཉམས་མྱོང་དུ་བྱས་ཏེ་བདུད་རྩིའི་གི་གཟུགས་སུ་བཀོད། འཇམ་དཔལ་ཞལ་ལུང་གི་གླེགས་བམ་དེ་རིན་པོ་ཆེ་ཟ་མ་ཏོག་ཟ་མ་ཏོག་ཞེས་པ་སྣོད་ཅིག་ཟེར་གྱི་རེད། སྣོད་ཁ་གཅོད་ཡོད་པ་ཅིག་ལ་ཡང་ཟ་མ་ཏོག་ཟེར་ལབ་ཀྱི་རེད། འོ་འདུག་སེ་ཏོག་ཏུ་ཕྱིར་ཟེར་དེ་རྩོམ་པ་དམ་བཅའ་དེ་བྱས། ད་དེ་མཆོད་བརྗོད་རྩོམ་པ་དམ་བཅའ་གཉིས་དེ་འདུག་སེ་འབྲི་བ་བྱས། ད་དེའི་གཞུག་གུ་དེ། ད་དེ་ནས་མ། དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན་དེ་རིང་འདི་མཚམས་བཞག་ན་ཡག་ཡོད་ས་རེད། ད་དེ་སྤྱིར་བཏང་ད་མ་གཞི་སང་ཉིན་ཞུ་ཡག་ཡོང་གི་རེད། དངོས་གནས་བྱས་པ་ཡིན་ན། ལམ་རིམ་གྱི་ཁྲིད་འདི་ཚོ་གཏོང་པའི་སྐབས་ལ་ཡ། འཆར་ཅན་ཞོགས་ཀས་ཆོས་ཐུན་གྱི་མགོ་ལ་སྦྱོར་ཆོས་བཏང་དགོས་རེད། སྦྱོར་ཆོས་བཏང་ནས་དེའི་རྗེས་ལ་ཆོས་ཐུན་བྱས། ཨ་ནི་མཇུག་དེ་ལ་ཡ། ལམ་རིམ་སྨོན་ལམ་སོགས་གསུངས་བྱས་འདུག་སེ་གྲོལ་ཡག་གི་འཆར་གཞི་འདུག་སེ་རེད། ད་ང་ཚོ་འདིར་ཉི་མ་མང་པོ་མེད་པ་ཡིན་ཙང་། སྦྱོར་ཆོས་དེ་དེ་རིང་ཐེངས་གཅིག་ད་བྱས་པ་བྱས་གཏོང་བ་རེད། དེ་རིང་བཏང་ཡག་གི་སྦྱོར་ཆོས་དེ་འཇམ་དཔལ་ཞལ་ལུང་གི་ཐུན་མོང་མ་ཡིན་པའི་སྦྱོར་ཆོས་དེ་རེད། སྤྱིར་བཏང་སྦྱོར་ཆོས་ཀྱི་རྣམ་གཞག་ལམ་རིམ་ཆེན་མོ་ནས་གསུངས་པ་རེད། ལམ་རིམ་ཆེན་མོ་ནས་གསུངས་པའི་སྒྲུང་དེ། ཡན་ལག་བདུན་པ་མཎྜལ་བཅས་པ་ཕུལ་བ་ཟེར་སྒྲུང་ད་གའི་ནང་ལོགས་ལ་ཡ་སྦྱོར་ཆོས་ཚང་མ་ལ་ཚང་བསྡད་ཡོད་རེད། བྱས་ཙང་ད་རིང་ང་ཚོ་གསུང་ཡག་གི་སྦྱོར་ཆོས་དེ་སྤྱིར་འཇམ་དཔལ་ཞལ་ལུང་དང་། དེའི་རྗེས་ལ་ཡང་འཇམ་དཔལ་ཞལ་ལུང་ལྷོ་བརྒྱུད་ཟེར་ཡ་ཅིག་བྱུང་བ་རེད། དེ་གཉིས་ཆར་གྱི་ད་ཚོ་བསྡོམས་ནས་འཇམ་དཔལ་ཞལ་ལུང་གི་སྦྱོར་ཆོས་གནང་སྟངས་དེ་ཕྲན་བུ་ཐུན་མོང་མ་ཡིན་པ་ཅིག་རེད། ད་སང་ཉིན་འདི་ནང་ལ་སླེབས་ཀྱི་རེད། གང་ལྟར་བདེ་མྱུར་ལ་སོགས་པ་དེ་ཚོའི་སྦྱོར་ཆོས་དེ་སྔགས་དང་འདྲེས་པ་རེད་ཤག་ད་སྔགས་ཀྱི་དབང་ལ་སོགས་པ་མ་ཐོབ་མཁན། སྔགས་ཀྱི་ལམ་ལ་མ་ཞུགས་མཁན་དེ་ཚོས་ཡང་མཉམ་དུ་བཏང་ཆོག་ཡ་ཅིག་ལ་ཡ། ད་འདི་ནང་ལ་འཇམ་དཔལ་ཞལ་ལུང་གསུངས་པའི་དེ་སྦྱོར་ཆོས་དེ་རེད། དེ་མ་གཞི་གཞུང་གི་ནང་ཕལ་ཆེར་ཕྲན་བུ་གསལ་གྱི་ཡོད་ས་ཡོད། སྐབས་དེ་དུས་ཞུས་བྱས། ད་སང་ཉིན་ནས་སྦྱོར་ཆོས་འདོན་མ་དགོས་པ་བྱེད་ཀྱི་ཡིན། དུས་ཚོད་ཉུང་ཉུང་ཅིག་ནང་ལ་གང་ག་ཚར་ཡག་གི་འབད་བརྩོན་ཡིན་ཙང་། འདུག་སེ་བྱས་ཨ་ནི། གསོལ་འདེབས་མཎྜལ་དེ་མགོ་བརྗོད་རྒྱབ་མགོ་སྐོར་རྒྱབ་མ་དགོས་པ་བྱས། རྒྱལ་བ་ཁྱབ་བདག་ཇི་ལྟར་དེ་ལབ་མ་དགོས་པ་བྱས། ཞིང་ཁམས་འབུལ་བར་ཤོག་ཟེར་ནས་མཎྜལ་ཆ་ཚང་ཅིག་ཕུལ་ན། དེ་ནས་དགོང་དག་གཏང་རག་གི་མཎྜལ་དེ་ལམ་སང་ཚར་གཅིག་ཕུལ་བྱས། དེ་ནས་ཚིགས་བཅད་ཅིག་འདོན་པ་ཡིན་ན་འདོན་པ་བྱས་འདུག་སེ་བྱས། དེ་ནས་གསོལ་ཇ་བར་མཚམས་དེ་ལ་ཡ། རྒྱལ་བ་རིན་པོ་ཆེའི་ཞབས་བརྟན་འདོན་ཡ་བྱས། ཞབས་བརྟན་བསྡུས་པ་ནམ་རྒྱུན་ཆ་ཅན་གསུང་ཡ་དེ། དེ་གཅིག་གསུངས་ན། དེ་ནས་དགོང་དག་གཏང་རག་མཎྜལ་གྱི་རྗེས་ལ། ཉི་མ་གཅིག་ལ་ལམ་རིམ་སྨོན་ལམ། དེ་ནས་རིམ་པས་མ་ཟད་གསུང་ཡ་བྱས། ཉི་མ་གཅིག་ལ་ཚད་མེད་ཡོན་ཏན་གསུང་ཡ་བྱས། འདི་ཚོ་གདངས་བཏང་མ་དགོས་པ་བྱས། འདུག་སེ་མར་རུམ་འདོན་བྱས་ནས་གསུངས་བཞག་ན་འགྲིག་པ་བྱས། དེ་ནས་གསོལ་ཇའི་བར་མཚམས་དེ་ལ་ཡ། ནམ་རྒྱུན་ནང་བཞིན་མཚམས་བཞག་པའི་སྐབས་ལ་ཚར་གཅིག་ཕུལ་རྒྱུ་བྱས། ཡང་འགོ་བཙུགས་པའི་སྐབས་ལ་ཚར་གཅིག་ཕུལ་རྒྱུ་བྱས། ཚེ་འདོན་དགོས་རེད། དེ་མ་གཏོགས་གཞན་གས་འདོན་པ་གཞན་པ་གས་མ་དགོས་པ་བྱས། འོ་འདུག་བྱས་ནས་བྱས་ཡིན། ཨ་ནི་ཆོས་ཐུན་དེ་འཆར་ཅན་ད་བརྒྱད་པ་ནས་14་པ་བྱས་ན་ཕལ་ཆེར་མི་བདེ་བ་མེད་པ་ཡིན་པ་འདྲ། འོ་འདུག་ཟེར། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་འདེབས་པ་ཅི་བྱ་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི།